ད་འདི་སྔོན་ལ། སྦྱིན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་དྲིས་པ་དང་དུས། ཨ་ནི། ཆ་རྐྱེན་བཞི་ཚང་ན། ཨ་ནི་སྦྱིན་པའི་ལས་ཆགས་འགྲོ་གི་རེད་ལབ་པ་རེད། གཞི་དང་ཀུན་སློང་དངོས་པོ་ངོ་བོ་ཉིད་ཟེར་ནས་ཆ་རྐྱེན་བཞི་འཛོམས་ན། ཨ་ནི་སྦྱིན་པའི་ལས་ཆགས་འགྲོ་གི་རེད་ཟེར་དུས་བཞི་བཤད་ཚར་བ་རེད། ད་དེ་ནི་གཉིས་པ་ཀུན་སློང་ཟེར་ཏེ་ཀུན་ནས་སློང་བ་ནི་དེ་དང་ལྡན་པའི་སེམས་པའོ་སྟེ། ཆ་རྐྱེན་གཉིས་པ་ཀུན་སློང་ཟེར་ན། སྦྱིན་པ་གཏོང་འདོད་ཀྱི་བསམ་བློ་ལ་ཟེར་གི་རེད་ཟེར་བ་རེད། བྱས་ཙང་ཀུན་ནས་སློང་བ་ནི་དེ་དག་དང་ལྡན་པའི་སེམས་པའོ་སྟེ། སྦྱིན་པའི་ལས་ཆགས་པ་ལ་ཆ་རྐྱེན་བཞི་བཤད་པ་རེད། དེའི་ནང་ནས་གཉིས་པ་དེ་ཀུན་སློང་རེད། ཀུན་སློང་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། ཨ་ནི་ཅ་ལག་དེ་གཞན་ལ་སྤྲད་འདོད་ཀྱི་བསམ་བློ་ལ་ཟེར་གི་རེད་ཟེར། ཨ་ནི་དངོས་པོ་ནི་སྦྱིན་པར་བྱེད་པའི་དངོས་པོ་སྟེ། ཆ་རྐྱེན་གསུམ་པ་དངོས་པོ་ཟེར་ན། དེ་ནི་སྤྲོད་ཡག་གི་ཅ་ལག་དེ་ལ་ཟེར་གི་རེད་ཟེར་གི་རེད། དེ་ནས་ཆ་རྐྱེན་བཞི་པ་ངོ་བོ་ཉིད་ནི་གཏོང་བ་ན་ལུས་ཀྱི་ལས་དང་ངག་གི་ལས་སོ་སྟེ། ཆ་རྐྱེན་བཞི་པ་ངོ་བོ་ཉིད་ཟེར་ན། ཨ་ནི་ལག་པས་ཅ་ལག་དེ་སྤྲད། ཁ་ནས་ཀྱང་ཁྱེད་རང་འདི་བསྣམས་རོགས་གྱིས་ལབ་པ་ལྟ་བུ་ལ་ཟེར་གི་རེད་ཟེར། ལག་པས་མ་སྤྲད་ཁ་ནས་མ་བསྒྲགས་ན་ཅ་ལག་དེ་གཞན་དག་དེ་འཁྱེར་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་ཁོ་ན་ཆ་རྐྱེན་བཞི་དེ་འཛོམས་དགོས་རེད་ཟེར། ངོ་བོ་ཉིད་ནི་གཏོང་བ་ན་ལུས་དང་ངག་གི་ལས་སོ་སྟེ། ཨ་ནི་ཆ་རྐྱེན་བཞི་པ་ངོ་བོ་ཉིད་ཟེར་མཁན་དེ་ག་འདྲ་རེད་ཟེར་ན། ཨ་ནི་ལག་པས་ཅ་ལག་དེ་གཞན་ལ་སྤྲད། ཁ་ནས་ཀྱང་ཁྱེད་རང་འདི་བསྣམས་འགྲོ་རོགས་བྱེད། འཁྱེར་འགྲོ་རོགས་བྱེད་ལབ་པ་ལྟ་བུ་ལ་ཟེར་གི་རེད་ཟེར། ད་དེ་འདྲའི་གི་ཆ་རྐྱེན་བཞི་ཚང་སོང་ན་ཨ་ནི་སྦྱིན་པའི་ལས་ཟེར་མཁན་དེ་ཆགས་འགྲོ་གི་རེད་ཟེར། དེ་ནས་དྲི་བ་དེ་ཇི་ལྟར་ན་སྦྱིན་པ་ཕུན་སུམ་ཚོགས་པ་ཡིན་ཞེ་ན་སྟེ། ད་འདི་ལ་དྲི་བ་འདི་བ་སྦྱིན་པ་ཕུན་སུམ་ཚོགས་པ་གསུམ་ལྟ་བུ་བཤད་ཀྱི་འདུག་ད་དྲི་བ་གཅིག་ལ་དེ་ནས་མདོ་ཁ་ཁ་ནས་ཁ་ཁ་ཆོད་ལན་གསུམ་བཤད་ཀྱི་འདུག་དང་པོ་དྲི་བ་དེ་ཇི་ལྟར་ན་སྦྱིན་པ་ཕུན་སུམ་ཚོགས་པ་ཡིན་ཞེ་ན་སྟེ། ག་འདྲ་ག་འདྲ་བྱས་ནས་སྦྱིན་པ་ཕུན་སུམ་ཚོགས་པ་ཆགས་པ་ཡིན་ཟེར་ན་ཟེར་དགོས་རེད། དྲི་བ་དང་པོ་རེད། ག་འདྲ་བྱས་ནས་ག་འདྲ་བྱས་ནས་སྦྱིན་པ་དེ་ཕུན་སུམ་ཚོགས་པ་ཆགས་པ་ཡིན་ཟེར་ན་ཟེར་དགོས་རེད། ཨ་ནི་ལན་ལ། ད་མདོ་གསུམ་ནས་བྱུང་བའི་ལན་གསུམ་གྱི་ལན་བྲིས་ཡོད་རེད། དྲི་བ་གཅིག་ལ་མདོ་ཁ་ཁ་ཁ་ནས་ཚར་གསུམ་གསུངས་འདུག་ལན་གསུམ་གསུངས་འདི་རེད། དེ་མདོ་གཅིག་ནས་འདི་ལན་འདི་སྤྲད་པ་རེད། ཕྱིར་ཞིང་སྦྱིན་པ་དང་ཆོག་མི་ཤེས་པར་སྦྱིན་པ་དང་འདོད་པ་ཡོངས་སུ་རྫོགས་པར་སྦྱིན་པའི་ཕྱིར་རོ་སྟེ། ཕྱིར་ཞིང་སྦྱིན་པ་དང་ཟེར་ན། ག་དུས་ཡིན་ན་ཡང་སྦྱིན་པ་བཏང་བ། ཆོག་མི་ཤེས་པར་སྦྱིན་པ་དང་སྟེ། སློང་མཁན་ཐམས་ཅད་ལ་ཁྱད་པར་མེད་པར་སྦྱིན་པ་གཏོང་བ། འདོད་པ་ཡོངས་སུ་རྫོགས་པར་སྦྱིན་པའི་ཕྱིར་རོ་སྟེ། སློང་མཁན་གྱི་རེ་བ་ཆ་ཚང་འགྲུབ་པའི་སྒོ་ནས་སྦྱིན་པ་གཏོང་བ་ཡིན་ན་ཨ་ནི་སྦྱིན་པ་ཕུན་སུམ་ཚོགས་པ་ཆགས་ཀྱི་རེད་ཟེར་བ་ཡིན། འོ་འདི་གི་དྲི་བ་གཅིག་དྲི་བ་དེ་ལ་ལན་མདོ་གཅིག་ནང་འདི་གསུངས་པ་རེད། ཕྱིར་ཞིང་སྦྱིན་པ་དང་། ཆོག་མི་ཤེས་པར་སྦྱིན་པ་དང་འདོད་པ་ཡོངས་སུ་རྫོགས་པར་སྦྱིན་པའི་ཕྱིར་རོ་ཟེར་ནས་འདི་གསུམ་དུ་གསུངས་པ། ད་ཕྱིར་ཞིང་སྦྱིན་པ་དང་སྟེ། ག་དུས་ཡིན་ན་ཡང་སྦྱིན་པ་གཏོང་བ། ཆོག་མི་ཤེས་པར་སྦྱིན་པ་དང་སྟེ། སློང་མཁན་ཐམས་ཅད་ལ་སྦྱིན་པ་ཁྱད་པར་མེད་པར་སྦྱིན་པ་གཏོང་བ་དང་། གཉིས། འདོད་པ་ཡོངས་སུ་རྫོགས་པར་སྦྱིན་པའི་ཕྱིར་རོ་སྟེ། སློང་མཁན་གྱི་གང་ཟག་དེ་གི་སེམས་ཀྱི་རེ་བ་ཆ་ཚང་འགྲུབ་པའི་སྒོ་ནས་སྦྱིན་པ་གཏོང་བ་ཡིན་ན། སྦྱིན་པ་ཕུན་སུམ་ཚོགས་པ་ཆགས་ཀྱི་རེད་ཟེར། མདོ་གཅིག་ནས་འདི་གསུངས། ཡང་མདོ་གཞན་དག་འདི་གསུངས། ཡང་མི་གནས་པར་སྦྱིན་པ་དང་རྒྱ་ཆེར་སྦྱིན་པ་དང་དགའ་བས་སྦྱིན་པ་དང་ཕྱིར་ཞིང་སྦྱིན་པ་དང་སྣོད་ལ་སྦྱིན་པ་དང་འཁོར་དང་གློ་བུར་དུ་འོང་བ་ལ་ལེགས་པར་བསྐུལ་ཏེ་སྦྱིན་པས་སྦྱིན་པ་ཕུན་སུམ་ཚོགས་པར་རིག་པར་བྱའོ་སྟེ། ཡང་སྦྱིན་པ་ཕུན་སུམ་ཚོགས་སྟངས་གཅིག་མདོ་གཞན་དག་ཅིག་འདི་གསུངས་འདུག་ཡང་མི་གནས་པར་སྦྱིན་པ་དང་སྟེ། སྦྱིན་པ་བཏང་ན་འབྲས་བུ་ཡག་པོ་ཡོང་གི་རེད་བསམ་པའི་སྒོ་ནས་སྦྱིན་པ་བཏང་བ་མ་ཡིན་པ། རྒྱ་ཆེར་སྦྱིན་པ། བསམ་བློ་རྒྱ་ཆེན་པོ་དང་བསམ་བློ་རྒྱ་ཆེན་པོ་དང་སྤྲད་ཅ་ལག་མང་པོའི་སྒོ་ནས་སྦྱིན་པ་གཏོང་བ་ཟེར་བ་འདི་རྒྱ་ཆེར། དེ་སྤྲད་དུས་བསམ་བློ་དེ་ཁྱད་པར་ཡོད་ཟེར། ང་རང་ཚོ་སྤྲད་ཆུ་མ་གཏོགས་མེད་པ་ཡིན་ནའི་བསམ་བློ་ནང་ལ་དེ་ནས་ དཔེ་མི་སྲིད་ཡག་པོ་ཅིག་སྤྲད་ཀྱི་ཡོད་སྙམ་དུ་སྤྲད་ཆུ་མ་གཏོགས་མེད་ན་ཡང་བསམ་བློའི་ནང་ལ་ཅ་ལག་ཡག་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་སྙམ་དུ་བསམ་བློ་གཏོང་ན་ཡང་བསམ་བློ་རྒྱ་ཆེན་པོ་རེད། དེ་ནང་བཞིན་བསམ་བློ་དེ་རྒྱ་ཆེན་པོ་དཔེར་ན་དེ་ནས་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྤྲད་པ་ལྟ་བུ་མདོར་ན་བསམ་བློ་རྒྱ་ཆེན་པོ་རེད། ཚུར་ལ་བྱུང་སོང་ན་ཡང་སྒོར་མོ་གཅིག་བྱུང་ན་ཡང་འབུམ་ཕྲག་མང་པོ་བྱུང་སོང་བསམ་ན་སྤྲད་མཁན་གྱི་བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་ཡོད་ས་རེད། ང་རང་ཚོ་ཚུར་ལ་སྒོར་མོ་གཅིག་སྤྲད་སོང་ན་གཅིག་སྤྲད་སོང་བསམ་ན་ཁོ་གཅིག་གི་བསོད་ནམས་མ་གཏོགས་ཡོང་གི་ཡོད་མ་རེད། ད་ཚུར་སྒོར་མོ་གཅིག་སྤྲད་ན་དངོས་གནས་བཀའ་དྲིན་ཆེན་པོ་ཡིན། དཔེ་མི་སྲིད། འབུམ་མང་པོ་སྤྲད་པ་དེ། འབུམ་མང་པོ་སྤྲད་སོང་བསམ་བསམ་བྱུང་ན་དེ་ནང་བཞིན་གྱི་ཁོ་བསོད་ནམས་རྫོགས་འགྲོ་གི་ཡོད་ས་རེད། དེ་ཕར་སྤྲད་དུས་དེ་འདྲ་རང་རེད། ཨ་ནི་ཆུ་མ་གཏོགས་སྤྲད་རྒྱུ་མེད་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་ད་ཡག་པོ་ཞེ་པོ་སྤྲད་ཡིན་བསམ་པ་དང་། མདོར་ན་རྒྱ་ཆེར་སྦྱིན་པ་ཟེར་ན་བསམ་བློ་རྒྱ་ཆེན་པོ་དང་སྤྲད་ཡ་ཅ་ལག་མང་པོའི་སྒོ་ནས་སྦྱིན་པ་གཏོང་བ་ལ་གཏོང་བ་དང་། དེ་ནས་དགའ་བའི་སྦྱིན་པ་ཟེར་ན་དགའ་ཞིང་སྤྲོ་བའི་སྒོ་ནས་སྦྱིན་པ་བཏང་བ་དང་། ཕྱིར་ཞིང་སྦྱིན་པ་དང་སྟེ་ག་དུས་ཡིན་ན་ཡང་སྦྱིན་པ་གཏོང་བ་དང་། སྣོད་ལ་སྦྱིན་པ་སྟེ་སྦྱིན་པ་བཏང་ས་དཀོན་མཆོག་ལྟ་བུ་ཕ་མ་ལྟ་བུ་ནད་པ་ལ་སོགས་པ་སྦྱིན་པ་གཏོང་བ་དང་། འཁོར་དང་གློ་བུར་དུ་ལེགས་པར་འོང་བ་ལ་བགོས་ཏེ་སྦྱིན་པས་ཕུན་སུམ་ཚོགས་པར་རིག་པར་བྱ་བ་སྟེ། དེ་ནས་ག་དུས་ཡིན་ན་རང་གི་འགྲམ་ལ་བསྡད་མཁན་དང་། ད་ལྟ་གློ་བུར་དུ་བྱུང་བའི་མི་གསར་བ་གཉིས་ལ་ཉེ་རིང་གི་ཁྱད་པར་མེད་པར། སྤྲད་ཡ་ཅ་ལག་དེ་འདྲ་འདྲ་བྱས་ནས་བགོ་བཤའ་བརྒྱབ་ནས་སྦྱིན་པ་གཏོང་པ་ཡིན་ན། དེ་ནི་དེ་འདྲའི་ལས་ཀ་དེ་སྦྱིན་པ་ཕུན་སུམ་ཚོགས་པ་ཆགས་ཀྱི་རེད་ཟེར་ནས་སངས་རྒྱས་མདོ་ལས་གསུངས་འདུག་ཟེར། དེ་རེད་གཅིག་རེད། འོ་ད་དེ་ཡིན་དུས་སྦྱིན་པ་ཕུན་སུམ་ཚོགས་པ་ཆགས་པའི་སྐབས་སུ་ཨ་ནི་ལས་ཀ་འདི་འདྲ་འདི་འདྲ་འདི་འདྲ་བྱས་པ་ཡིན་ན་ཨ་ནི་སྦྱིན་པ་ཕུན་སུམ་ཚོགས་པ་ཆགས་ཀྱི་རེད་ཟེར་དུས་རེད། ད་དེ་ནས་དེའི་རྗེས་ལ་ད་བར་དུ་སྦྱིན་པ་རེད་བ། ད་སྦྱིན་བྱ་དེ་རེད། སྦྱིན་བྱ་སྐོར་བཤད་ཀྱི་རེད། ད་དེ་སྦྱིན་བྱ་ཕུན་སུམ་ས་བཅད་གསུམ་པ་སྦྱིན་བྱ་ཕུན་སུམ་ཚོགས་པ་ཟེར་ན། སྤྲད་ཡའི་དངོས་པོ་དེ་ཕུན་སུམ་ཚོགས་པ། སྦྱིན་བྱ་ཕུན་སུམ་ཚོགས་པ། སྤྲད་ཡ་གི་ཅ་ལག་གཞན་ལ་སྦྱིན་པ་བཏང་ཡའི་དངོས་པོ་ཕུན་སུམ་ཚོགས་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། གསུམ་པ། སྦྱིན་བྱ་ཕུན་སུམ་ཚོགས་པ་རེད། སྦྱིན་བྱ་ཕུན་སུམ་ཚོགས་པ་ཟེར་དུས། གཞན་ལ་སྤྲད་ཡ་ཅ་ལག་དེ་ཕུན་སུམ་ཚོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ད་ཡག་པོ། ད་གཞན་ལ་སྤྲད་ཡ་ཅ་ལག་དེ་ཅ་ལག་ཡག་པོ་ཅིག་དགོས་ཀྱི་རེད། ཅ་ལག་ཡག་པོའི་དོན་དག་དེ་རིན་གོང་ཆེ་བའི་དོན་དག་མ་རེད་དེ། ག་འདྲ་ཁབ་སྤྲད་ན་ཁབ་སྤྲད་ནའི་རེད། དེ་ནས་སྐུད་པ་སྤྲད་ནའི་རེད། ཁོ་ལ་ཆ་རྐྱེན་དེ་ཚོ་ཚང་ན། དེ་ནས་སྦྱིན་པ་བཏང་ཡས་ཀྱི་ཅ་ལག་ཡག་པོ་ཆགས་འགྲོ་བ་རེད། གསུམ་པ། སྦྱིན་བྱ་ཕུན་སུམ་ཚོགས་པ་ཟེར་བ་རེད། ཡང་ན་གཞན་ལ་སྤྲད་རྒྱུའི་དངོས་པོ་ཡག་པོ་ཟེར་ན་ཡག་པོའི་སྐོར་བཤད་པ་རེད། བྱས་ཙང་དྲི་བ་རེད། ཇི་ལྟར་ན་སྦྱིན་པར་བྱ་བ་ཕུན་སུམ་ཚོགས་པར་རིག་པར་བྱ་ཞེ་ན། བའོ་ཞ་འགྲེང་བུ་ཞེ་དང་ཞེས་དེ་མ་དག་པ་རེད། ཨ་ནི་དེ་ཞེས་ཕར་བཀོག་འདིའི་ཚབ་ལ་བ་ཡ་བཏགས་བྱ། ཞ་འགྲེང་བུ་ཞེ་ན་དེ་ཡོད་པ་ཡིན་དུས་དེ་འདྲ་རེད། རིག་པར་བྱ་ཞེ་ན་རེད་བ། བའོ་ཞ་དང་ཞེས་དེ་མ་དག་པ་ཡིན་དུས། དེ་བ་ཡ་བཏགས་བྱ་བརྒྱབ། དེ་ནས་ཞ་འགྲེང་བུ་ཞེ་ཅིག་བརྒྱབ། ས་བ་བརྒྱབ། དེ་ནས་ན་ཡང་ར་ཡོད་དེ་འདྲ་རེད། ཇི་ལྟར་ན་སྦྱིན་པར་བྱ་བ་ཕུན་སུམ་ཚོགས་པར་རིག་པར་བྱ་ཞེ་ན་སྟེ། སྦྱིན་པ་བཏང་ཡས་ཀྱི་ཅ་ལག་དེ་ཕུན་སུམ་ཚོགས་པ་ཡག་ག་འདྲ་ཅིག་ལ་ཡག་པོ་ཟེར་བ་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་བ། ཇི་ལྟར་ན་སྦྱིན་པར་བྱ་བ་ཕུན་སུམ་ཚོགས་པར་རིག་པར་བྱ་ཞེ་ན་སྟེ། ཅ་ལག་ག་འདྲ་ཞིག་ལ་སྦྱིན་པ་བཏང་ཡས་ཀྱི་ཅ་ལག་ཡག་པོ་ཟེར་གྱི་རེད་དྲི་བ་རེད། ཇི་ལྟར་ན་སྦྱིན་པར་བྱ་བ་ཕུན་སུམ་ཚོགས་པར་རིག་པར་བྱ་ཞེ་ན་སྟེ། ཨ་ནི། སྦྱིན་པ་བཏང་ཡས་ཀྱི་ག་འདྲ་ཞིག་ལ་སྦྱིན་པ་བཏང་ཡས་ཀྱི་ཅ་ལག་དེ་ཅ་ལག་ཡག་པོ་ཟེར་གྱི་རེད་ཟེར་བ། ཅ་ལག་ཡག་པོ་ཟེར་གྱི་རེད་ཟེར་དྲི་བ་རེད། ཨ་ནི་ལན་ལ། མདོར་ན་ཇི་ལྟར་ན་སྦྱིན་པར་བྱ་བ་ཕུན་སུམ་ཚོགས་པར་རིག་པར་བྱ་ཞེ་ན་སྟེ། ག་འདྲ་ཞིག་ལ་སྦྱིན་པ་བཏང་ཡས་ཀྱི་ཅ་ལག་ཡག་པོ་ཟེར་གྱི་རེད་དྲི་བ་རེད། ཨ་ནི་ལན་ལ། ད་ཁྱད་ཆོས་འདི་ཚོ་ཚང་ན་གཞན་ལ་སྤྲད་ཡས་ཀྱི་ཅ་ལག་ཡག་པོ་ཆགས་ཀྱི་རེད་ཟེར་གྱི་རེད། དེ་ཅ་ལག་ཡག་པོ་དེ་གསེར་དང་དངུལ་དེ་སྐད་ཆ་མ་རེད། ཁོ་རང་ཆ་རྐྱེན་སྦྱིན་པར་བྱེད་པའི་དངོས་པོ་གནོད་པས་བསྒྲུབས་པ་མ་ཡིན་པ་དང་སྟེ། ཁྱད་ཆོས་དང་པོ། དེ་ནས། དེ་རིང་ག་སོ་རེད། གཞན་ལ་སྤྲད་རྒྱུའི་ཅ་ལག་དེ། གཞན་ལ་གནོད་པ་སྐྱེལ་བའི་སྒོ་ནས་ཐོབ་བཞག་རྒྱུ་མ་ཡིན་པ་ཟེར་བ་དེ་ཁྱད་ཆོས་གཅིག་རེད། སྦྱིན་པར་བྱ་བའི་དངོས་པོ་གནོད་པས་བསྒྲུབས་པ་མ་ཡིན་པ་དང་སྟེ། གཞན་ལ་སྦྱིན་པ་བཏང་ཡས་ཀྱི་ཅ་ལག་དེ་སྔོན་གཞན་ལ་གནོད་པ་སྐྱེལ་བའི་སྒོ་ནས་རང་ལ་ཐོབ་པའི་ཅ་ལག་མ་ཡིན་པ་གཅིག་རེད། སྦྱིན་པར་བྱ་བའི་དངོས་པོ་གཞན་ལས་འཕྲོག་པ་མ་ཡིན་པ་དང་སྟེ། ཡང་གཞན་ལ་སྤྲད་རྒྱུའི་ཅ་ལག་དེ། དབང་ཡོད་བྱས་ནས་གཞན་ལས་འཕྲོག་པའི་ཅ་ལག་མ་ཡིན་པ་ཟེར་དགོས། སྦྱིན་པར་བྱ་བའི་དངོས་པོ་གཞན་ལས་འཕྲོག་པ་མ་ཡིན་པ་དང་སྟེ། ཨ་ནི་གཞན་ལ་སྤྲད་རྒྱུའི་ཅ་ལག་དེ། བཙན་པོ་དབང་ཡོད་བྱས་ནས་གཞན་ལས་འཕྲོག་པའི་ཅ་ལག་མ་ཡིན་པ་ཟེར་དགོས། དེ་རེད། ཤེས་རོགས། དེ་ནས་སྦྱིན་པར་བྱ་བའི་དངོས་པོ་མ་རུལ་ཞིང་དྲི་མ་མེད་པ་སྟེ། གཞན་ལ་སྤྲད་རྒྱུའི་ཅ་ལག་དེ་རུལ་བ་མ་ཡིན་པ། སྐྱོན་ཡོད་མཁན་མ་ཡིན་པ། དེ་ཤེས། སྦྱིན་པར་བྱ་བའི་དངོས་པོ་རུང་བ་སྟེ། དེ་ནས་ག་སོ་རེད། གཞན་ལ་སྤྲད་རྒྱུའི་ཅ་ལག་དེ། དུག་ལྟ་བུ། མཚོན་ཆ་ལྟ་བུ། ཆང་ལྟ་བུ་གཞན་ལ་གནོད་མཁན་མ་ཡིན་པ་ཟེར་དགོས། སྦྱིན་པར་བྱ་བའི་དངོས་པོ་རུང་བ་དང་ཟེར་ན། ཨ་ནི་གཞན་ལ་སྤྲད་རྒྱུའི་ཅ་ལག་དུག་ལྟ་བུ། མཚོན་ཆ་ལྟ་བུ། ཆང་ལ་སོགས་པ་ལྟ་བུ་གཞན་ལ་གནོད་མཁན་མ་ཡིན་པ་ཟེར་དགོས། དེ་ཚོ་བྱས། ཨ་ནི་སྦྱིན་པར་བྱ་བའི་དངོས་པོས་བསྒྲུབས་པའི་ཆོས་ཀྱིས་བསྒྲུབས་པའི་ཕྱིར་རོ་སྟེ། གཞན་ལ་སྤྲད་རྒྱུའི་ཅ་ལག་དེ། གཡོ་སྒྱུ་དང་ལོག་འཚོའི་སྒོ་ནས་བསྒྲུབས་བཞག་པའི་ཅ་ལག་མ་ཡིན་པ་ཟེར། སྦྱིན་པར་བྱ་བའི་དངོས་པོ་ཆོས་ཀྱིས་བསྒྲུབས་པའི་ཕྱིར་རོ་སྟེ། གཞན་ལ་སྤྲད་རྒྱུའི་ཅ་ལག་དེ་གཡོ་སྒྱུ་དང་ལོག་འཚོའི་སྒོ་ནས་རང་ལ་བསྒྲུབས་བཞག་པ་མ་ཡིན་པ་ཟེར་བ་རེད། ད་དེ་འདྲ་བའི་ཨ་ནི་ཁྱད་ཆོས་སྒོ་ནས་སྦྱིན་པ་གཏོང་བ་ཡིན་ན། གཏོང་ཡ་དེ་འདྲ་ནི་དེ་གོང་དུ་བཤད་པའི་ཁྱད་ཆོས་དེ་ཚོ་ཚང་སོང་ན་ཨ་ནི་གཞན་ལ་སྦྱིན་པ་བཏང་ཡ་གི་ཅ་ལག་ཕུན་སུམ་ཚོགས་པ་ཡག་པོ་ཟེར་མཁན་དེ་ཆགས་ཀྱི་རེད་ཟེར་བ་རེད། ད་འདི་རེད་བ། དེ་རེད་ད། དང་པོ་སྦྱིན་པར་བྱ་བའི་དངོས་པོ་གནོད་པས་བསྒྲུབས་པ་མ་ཡིན་པ་ཟེར་གཅིག་བཤད་རོགས། སྦྱིན་པར་བྱ་བའི་དངོས་པོ་བསྡུས་པ་མ་ཡིན་པ་དང་ཟེར་དུས། གཞན་ལ་སྦྱིན་པ་བཏང་ཡག་གི་ཅ་ལག་དེ། གཞན་ལ་སྔོན་གནོད་པ་སྐྱེལ་བའི་སྒོ་ནས་རང་ལ་ཐོབ་པའི་ཅ་ལག་མ་ཡིན་པ་གཅིག་བྱས། དེ་ནས་སྦྱིན་པར་བྱ་བའི་དངོས་པོ་གཞན་ལས་འཕྲོག་པ་མ་ཡིན་པ་དང་སྟེ། གཞན་ལ་སྦྱིན་པ་གཏོང་ཡག་གི་ཅ་ལག་དེ། བཙན་པོ་དབང་ཡོད་བྱས་ནས་གཞན་ལས་འཕྲོག་ནས་རང་གིས་ཉར་བཞག་པ་མ་ཡིན་པ་ཟེར་གཉིས་བྱས། སྦྱིན་པར་བྱ་བའི་དངོས་པོ་མ་རུལ་ཞིང་དྲི་མ་མེད་པ་སྟེ། གཞན་ལ་སྤྲད་རྒྱུའི་ཅ་ལག་དེ་རུལ་བ་དང་སྐྱོན་ཡོད་མཁན་མ་ཡིན་པ་ཟེར། སྦྱིན་པར་བྱ་བའི་དངོས་པོ་རུང་བ་དང་སྟེ། གཞན་ལ་སྤྲད་རྒྱུའི་ཅ་ལག་དེ། དུག་ལྟ་བུ། མཚོན་ཆ་ལྟ་བུ། ཆང་ལ་སོགས་པ་ལྟ་བུ་གཞན་ལ་གནོད་མཁན་མ་ཡིན་པ་ཟེར་བ་རེད། ཨ་ནི་སྦྱིན་པར་བྱ་བའི་དངོས་པོ་ཆོས་ཀྱིས་བསྒྲུབས་པའི་ཕྱིར་རོ་སྟེ། གཞན་ལ་སྦྱིན་པ་གཏོང་ཡག་གི་ཅ་ལག་དེ། གཡོ་སྒྱུ་དང་ལོག་འཚོའི་སྒོ་ནས་བསྒྲུབས་བཞག་པའི་ཅ་ལག་མ་ཡིན་པ་ཟེར་བ་རེད། དེ་འདྲའི་ཅ་ལག་དེ་གཞན་ལ་སྦྱིན་པ་གཏོང་ཡག་གི་ཅ་ལག་ཕུན་སུམ་ཚོགས་པ་ཟེར་མཁན་རེད་ཟེར་བ་རེད། དེ་ན་ལོག་འཚོ་ཟེར་དེ་ལོག་འཚོ་ལྔ་འདུག་ལོག་འཚོ་ལྔ་ཡོད། ལོག་འཚོ་ལྔ་ནང་དེ་ནས་ག་སོ་རེད། དེ་ནས་དཔེ་ལས་ཤེས་ནས་རང་ལ་བྱུང་བའི་ཅ་ལག་དེ་ཚོ་ལོག་འཚོའི་སྒོ་ནས་བསྒྲུབས་པའི་ཅ་ལག་གཅིག་རེད། འདི་ནམ་རྒྱུན་ང་ཚོ་འདི་ལ་ནམ་རྒྱུན་ནས་དེ་ཚོ་ཁ་གསག་ཟེར་འདི་རེད། ད་གཞན་ལ་དཔེ་ལས་ཤེས་ནས་རང་ལ་བྱུང་བའི་ཅ་ལག་ལ་ཅ་ལག་དེ་ཡིན་ན། དེ་ཡང་ལོག་འཚོའི་སྒོ་ནས་བསྒྲུབས་བཞག་པའི་ཅ་ལག་ཅིག་རེད། འདི་གཞན་ལ་སྤྲད་མི་རུང་བ་ཡིན་ས་རེད། འདི་དཔེ་ལས་ཤེས་ནས་བྱུང་བའི་ཅ་ལག་དེ་ཚོ་ལ་ཁ་གསག་ཟེར་གི་རེད། ནམ་རྒྱུན་ང་ཚོ་དཔེ་ཆའི་ནང་ལ་ཆོས་སྐད་འདྲ་བོ་དེ། དེ་ནས་གོ་རྒྱུ་བཏང་ནས་གཞན་ལ་གོ་རྒྱུ་བཏང་ནས་རང་ལ་བྱུང་བའི་ཅ་ལག་དེ་ཚོ་ལ་དེ་ནས་དེ་ཚོ་གཞན་ལ་སྤྲད་རུང་གི་ཡོད་ས་མ་རེད། དེ་ལོག་འཚོའི་སྒོ་ནས་བསྒྲུབས་པའི་ཅ་ལག་ད་དེ་ལ་གཞོགས་སློང་ཟེར་གི་རེད། དཔེ་ཆའི་ནང་ལ་གཞོགས་སློང་། གཞན་ལ་གོ་རྒྱུ་བཏང་ནས། དེ་ནི་གཞན་གྱི་ཅ་ལག་རང་ལ་བྱུང་སོང་ན་ དེ་ནས་འདི་ཅིག་སྤྲད་བཞག་ན་ད་ང་ལ་ད་ཞེ་པོ་ཅིག་ཕན་ཐོགས་ས་རེད་བསམ་བསམ། དེ་འདྲ་གོ་རྒྱུ་འདྲ་བོ་ཅིག་ད་ཁྱེད་རང་ལ་དེ་འདྲའི་ཅ་ལག་མང་པོ་འདུག་དེ་ལས་གཅིག་ལ་ཡིན་རྒྱུ་དམིགས་ཡུལ་རང་ལ་རེད་བ། རང་ལ་དགོས་ཀྱི་ཡོད་རེད་དེ། ཁོ་ལ་གོ་རྒྱུ་བཏང་ནས་ཁྱེད་རང་ལ་དེ་འདྲའི་ཅ་ལག་མང་པོ་འདུག་འདི་ཅིག་གཞན་ལ་ཅིག་སྤྲད་བཞག་ན་ད་ག་ཚོད་ཕན་གྱི་རེད་བསམ་བསམ་ཐོག་ནས་ཨ་ནི་གོ་རྒྱུ་བཏང་ནས་རང་ལ་བྱུང་སོང་ན། དེ་ཡང་ལོག་འཚོས་བསྒྲུབས་པའི་ཅ་ལག་རེད། དེ་སྦྱིན་འགྲོ་གི་ཡོད་ས་མ་རེད། འདི་ལ་གཞོགས་སློང་ཟེར། ནམ་རྒྱུན་གཞོགས་སློང་ཟེར་ཏེ། དེ་ནས་དབང་ཡོད་བྱས་ནས་བྱུང་བའི་ཅ་ལག་དེ་ཚོ་ལ། བཙན་པོ་དབང་ཡོད་བཏང་ནས་བྱུང་བའི་ཅ་ལག་དེ་ཚོ་ལ། དེ་ནས་གཞན་ལ་སྤྲད་རིན་པོ་ཡོད་ས་མ་རེད། འདི་ལ་ནམ་རྒྱུན་ང་ཚོ་འདི་ཟེར་གི་རེད། ཨ་ནི་ག་སོ་རེད། ཐོབ་ཀྱིས་འཇལ་བ་ཟེར་ཏེ། ཐོབ་ཀྱིས་འཇལ་བ་ཟེར་ཏེ། ཐོབ་ཀྱིས་འཇལ་བ་ཟེར། དེ་ནས་རང་ཚུལ་ཁྲིམས་གཙང་མ་མ་ཡིན་ན་ཡང་གཙང་མ་ཡིན་མདོག་མདོག་བྱས་ནས་བྱུང་བའི་ཅ་ལག་དེ་ཚོ་ཡང་སྦྱིན་པ་བཏང་རུང་གི་ཡོད་ས་མ་རེད། འདི་ལ་ནམ་རྒྱུན་ཚུལ་འཆོས་ཟེར་གི་རེད། དེ་ནས་ཕར་ཅ་ལག་ཆུང་ཆུང་ཞིག་སྤྲད་ནས་ཚུར་ཅ་ལག་ཆེན་པོ་ལེན་མཁན་ལེན་པ་ཡིན་ན་དེ་འདྲའི་ཅ་ལག་དེ་གཞན་ལ་སྤྲད་རུང་གི་ཡོད་ས་མ་རེད། དེ་ང་ཚོ་ཉེན་ཁ་ཚ་བོ་ཡོད་རེད། སྦྱིན་བདག་ཚང་མ་ལ་དེ་འདྲའི་བྱས་ཉེན་ཁ་ཚ་བོ་ཡོད་རེད། ཕར་ཅ་ལག་ཆུང་ཆུང་ཅིག་སྤྲད་ནས་ཚུར་ཆེན་པོ་ལེན་པ་ཡིན་ན་དེ་ཅ་ལག་དེ་གཞན་ལ་སྤྲད་རུང་གི་ཡོད་ས་མ་རེད། ཁོ་དེ་ལོག་འཚོས་བསྒྲུབས་པའི་ཅ་ལག་རེད། འདི་ལ་ནམ་རྒྱུན་ང་ཚོ་རྙེད་པས་རྙེད་པ་འཚོལ་བ་ཟེར་གི་རེད། འདི་ལ་ལོག་འཚོ་ལྔ་ཟེར་གི་རེད་བ། དེ་ཉེན་ཁ་ཚ་བོ་རེད་ད། ལོག་འཚོ་ལྔ་དེ་ནམ་རྒྱུན་ང་ཚོ་ཡོང་བསྡད་མཁན་ཞེ་པོ་རེད་དེ་བ། ད་དེ་ཐབས་ཤེས་མེད་པ་འདྲ་བོ་རེད། ད་དེ་ལོག་འཚོའི་ཅ་ལག་དཔེར་ན་ནམ་རྒྱུན་ང་ཚོ་དེ་རེད། ཁ་གསག་ཟེར་མཁན་དེ་གཅིག་གཞོགས་སློང་དང་གཉིས། ཐོབ་ཀྱིས་འཇལ་བ་ལ་གསུམ། ཚུལ་འཆོས་དང་བཞི། རྙེད་པས་རྙེད་པ་འཚོལ་བ་ཟེར་བ་རེད། ད་ལྟ་ཞུས་པ་ན་ཁ་གསག་ཟེར་ན་གཞན་ལ་དཔེ་ལས་བཤད་ནས་ཨ་ནི་གཞན་གྱི་ཅ་ལག་རང་ལ་བྱུང་སོང་ན་ད་འདི་དེ་ནི་ག་སོ་རེད། ཁ་གསག་ཟེར་ཏེ་ཆགས་པ་ཡིན་དུས་གཞན་ལ་སྤྲད་རུང་གི་ཡོད་ས་མ་རེད། དེ་ནས་གཞན་ལ་གོ་རྒྱུ་བཏང་ནས་གཞན་གྱི་ཅ་ལག་རང་ལ་བྱུང་སོང་ན་འདི་ལ་གཞོགས་སློང་ཟེར། གཞོགས་སློང་། འདི་ཅ་ལག་དེ་གཞན་ལ་སྤྲད་རུང་གི་ཡོད་ས་མ་རེད། དེ་ནས་གཞན་ལ་བཙན་པོ་དབང་ཡོད་བཏང་ནས་གཞན་གྱི་ཅ་ལག་རང་ལ་བྱུང་སོང་ན། འདི་ཅ་ལག་དེ་ཡང་གཞན་ལ་སྤྲད་རུང་གི་ཡོད་ས་མ་རེད། འདི་ལ་ནམ་རྒྱུན་ང་ཚོ་ཆོས་གོས་ནང་ལ་ཐོབ་ཀྱིས་འཇལ་བ་ཟེར་དགོས་རེད། ཨ་ནི་རང་ཚུལ་ཁྲིམས་གཙང་མ་མ་ཡིན་ན་ཡང་ཚུལ་ཁྲིམས་གཙང་མ་ཞེ་པོ་ཡིན་ཁུལ་བྱས་ནས་བསྡད་ཤེས་ནས་གཞན་གྱི་ཅ་ལག་བྱུང་སོང་ན་དེ་ཡང་དེ་ནི་སྤྲད་རུང་གི་ཡོད་ས་མ་རེད། འདི་ལ་ཚུལ་འཆོས་ཟེར་གི་རེད། དེ་ནི་ཕར་ཅ་ལག་ཆུང་ཆུང་ཅིག་སྤྲད་ནས་ཚུར་ཅ་ལག་ཆེན་པོ་ལེན་པ་ཡིན་ན་འོ་ད་འདི་རྙེད་པས་རྙེད་པ་འཚོལ་བ་ཟེར། འདི་ཅ་ལག་དེ་སྤྲད་རུང་གི་མ་རེད་ཟེར་བ་རེད། ད་དེ་འདྲའི་མ་ཡིན་པའི་ཅ་ལག་ཅིག་སྤྲད་པ་ཡིན་ན་ཁོ་ཆུ་ཡིན་ནའི་འགྲིག་གི་རེད། ད་ཆུ་དེ་ཡག་ཤོས་རེད་འདུག་སྦྱིན་པ་བཏང་ཡ། ཇོ་བོ་གཅིག་གིས་བོད་ལ་ཡོན་ཆབ་ཕུལ་ཡས་ཀྱི་སྲོལ་དེ་བཏོད་པ་རེད་བ། ད་ཆུ་ལས་ཡག་མི་འདུག་གསུང་གི་རེད། ད་ཆུ་དེ་འདི་ཚང་མ་ཚུད་ཀྱི་མ་རེད། འདི་ནང་ལ་ང་ཚོ་གི་ད་སྦྱིན་པ་བཏང་འདུག་ན་ཆུ་སྦྱིན་པ་བཏང་བཞག་པ་ཡིན་ན་འདི་ཅ་ལག་གཅིག་གིས་ཚུད་ཀྱི་མ་རེད། ད་འདི་ནི་ང་ཚོ་ཆ་རྐྱེན་ཆ་ཚང་ཚང་འགྲོ་གི་རེད། ཁོ་སྦྱིན་པར་བྱེད་པའི་དངོས་པོ་གནོད་པས་བསྒྲུབས་པ་ནི་མ་རེད། སྦྱིན་པར་བྱེད་པའི་དངོས་པོ་གཞན་ལས་འཕྲོག་པ་ནི་མ་རེད། སྦྱིན་པར་བྱེད་པའི་དངོས་པོ་རུལ་ཞིང་དྲི་མ་མེད་པ་ནི་དྲི་མ་མེད་པ་དྲི་མ་ཡོད་མཁན་ནི་མ་རེད། སྦྱིན་པར་བྱའི་དངོས་པོ་རུང་བ་རེད། སྦྱིན་པར་བྱའི་དངོས་པོ་ཆུ་ཡིས་བསྒྲུབས་པ་རེད། འོ་དེ་འདྲའི་ཅིག་ཚང་དགོས་རེད་ཟེར་བ་རེད། འོ་དེ་བར་དུ་ད་སྦྱིན་པ་སྐོར་བཤད། ད་ཇི་ལྟར་ན་ཚུལ་ཁྲིམས་དང་ལྡན་པ་ཡིན་ཞེ་ན་སྟེ། ད་ཚུལ་ཁྲིམས་སྐོར་རེད། ཇི་ལྟར་ན་ཚུལ་ཁྲིམས་ལྡན་པ་ཡིན་ཞེ་ན་སྟེ་ཟེར་བ་རེད། དྲི་བ་རེད། ཚུལ་ཁྲིམས་ཡོད་པ་ཞེས་པའི་དོན་དག་དེ་ག་རེ་རེད་ཟེར་བ་རེད། ཚུལ་ཁྲིམས་ལྡན་པ་ཟེར་ན་ཡོད་པ། ཚུལ་ཁྲིམས་ཡོད་ཞེས་པའི་དོན་དག་དེ་ག་རེ་རེད་ཟེར་བ་རེད། ཨ་ནི་ལན་ལ། ལན་ལ། དེ་ནས་ཡང་དག་པར་བླངས་པའི་ཚུལ་ཁྲིམས་རྗེས་སུ་བསྲུང་བའི་ཕྱིར་རོ་སྟེ་ཟེར། བསྡོམས་ནས་ཏེ། ཁས་བླངས་པའི་ཚུལ་ཁྲིམས་དེ་ཚོ་མ་ཉམས་པར་བསྲུང་བ་ལ་ཚུལ་ཁྲིམས་ལྡན་པ་ཚུལ་ཁྲིམས་ཡོད་པ་ཞེས་ཟེར་གྱི་རེད་ཟེར་གྱི་རེད། ཡང་དྲི་བ་ཅན། ཇི་ལྟར་ན་སོ་སོར་ཐར་པའི་སྡོམ་པའི་སྡོམ་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་སོ་ཐར་གྱི་སྡོམ་པས་བསྡམས་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་ལ། ངེས་པར་འབྱིན་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ། ཐར་པ་མཐའ་གཅིག་ཏུ་ཐོབ་པར་བྱེད་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ། ངེས་པར་འབྱིན་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ། ཐར་པ་མཐའ་གཅིག་ཏུ་ཐོབ་པར་བྱེད་ཐུབ་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ། དེ་ལ་ཚུལ་ཁྲིམས་ལ་སོ་ཐར་གྱི་སྡོམ་པས་བསྡམས་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ། ཡང་དྲི་བ་གཅིག་རེད། ཇི་ལྟར་ནི་ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ཆོ་ག་ཕུན་སུམ་ཚོགས་པ། སྤྱོད་ཡུལ་ཕུན་སུམ་ཚོགས་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ཇི་ལྟར་ནི་ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ཆོ་ག་ཕུན་སུམ་ཚོགས་པའི་ཚུལ་ཁྲིམས། སྤྱོད་ཡུལ་ཕུན་སུམ་ཚོགས་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བཅུག་ན་ཟེར་བ་རེད། ཨ་ནི་ལན་ལ་མ་སྨད་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས། འཕྲལ་འཕྲལ་དུ་མཁོ་བའི་ཅ་ལག་རྣམ་དག་ཡིན་པ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་རྣམ་དག་ཡིན་པ། དེའི་སྟེང་དུ་དགེ་སློང་གིས་འགྲོ་མི་རུང་བའི་ས་ཆ། དེ་ནི་སེམས་ཅན་བསད་ས་དང་གཅིག་སྨད་འཚོང་པའི་ཁང་པ་དང་གཉིས། ཆང་འཚོང་བའི་ཁང་པ་དང་གསུམ། ཤན་པའི་ཁྱིམ་དང་བཞི། རྒྱལ་པོའི་ཕོ་བྲང་དང་ལྔ། འགྲོ་མི་རུང་བ་ལ་མི་འགྲོ་བའི་ཚུལ་ཁྲིམས་དེ་ལ་དེ་ནི་གོང་དུ་ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ཡང་དྲི་བ་ཅི་རེད། ཇི་ལྟར་ན་ཁ་ན་མ་ཐོ་བ་ཆུང་ངུ་ཙམ་ལའང་འཇིགས་པར་ལྟ་བ་ཡིན་ཞེ་ན་སྟེ་ཟེར་བ། ག་འདྲ་ཞིག་ལ་སྐྱོན་ཅུང་ཟད་ཙམ་ལ་ཡང་སྐྲག་མཁན་གྱི་ཚུལ་ཁྲིམས་ཡིན་ཟེར་ན་ཟེར་བ་རེད། ཇི་ལྟར་ན་ཁ་ན་མ་ཐོ་ཆུང་ངུ་ཙམ་ལ་ཡང་འཇིགས་པར་ལྟ་བ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་སྐྱོན་ཅུང་ཟད་ཙམ་ལ་ཡང་སྐྲག་མཁན་གྱི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ལན་ལ་ཤིན་ཏུ་གུས་པར་སློབ་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ་ཟེར་བ་རེད། སྐྱོན་ཅུང་ཟད་ཙམ་གྱིས་ཀྱང་མ་གོས་པར་ཉམས་སུ་ལེན་མཁན་གྱི་ཚུལ་ཁྲིམས་ལ་ཨ་ནི་ད་ལྟ་དེ་ཁ་ན་མ་ཐོ་བ་ཆུང་ངུ་ཙམ་ལ་ཡང་འཇིགས་པར་ལྟ་བའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ཡང་དྲི་བར་ཇི་ལྟར་ན་ཡང་དག་པར་ད་དེ་ཚུལ་ཁྲིམས་སྐོར་རྐྱང་རྐྱང་དྲི་བ་རེད། ཇི་ལྟར་ན་ཡང་དག་པར་བླངས་པར་སློབ་ཅེ་ན་སྟེ་ཟེར་བ་རེད། ག་འདྲ་ཞིག་ན་ཁས་བླངས་ག་འདྲ་ཞིག་ལ་ཁས་བླངས་པ་ལྟར་དུ་ཉམས་སུ་ལེན་མཁན་གྱི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན། ཇི་ལྟར་ན་བླངས་པ་ལ་སློབ་ཅེ་ན་སྟེ། ག་འདྲ་ཞིག་ལ་ཁས་བླངས་པ་ལྟར་ཉམས་སུ་ལེན་མཁན་གྱི་ཚུལ་ཁྲིམས་ཟེར་བ་ཡིན་ཟེར་ན་ཟེར་བ་རེད། ཨ་ནི་ལན་ལ། བསླབ་པའི་གཞིའི་གནས་རྣམས་ལ་བསླབ་པ་ཡོངས་སུ་རྫོགས་པར་སློབ་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ་ཟེར་བ་རེད། བསླབ་བྱ་ཚང་མ་ལ་ཉམས་ལེན་བྱེད་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། བསླབ་པའི་གཞིའི་གནས་རྣམས་ལ་བསླབ་པ་ཡོངས་སུ་རྫོགས་པར་སློབ་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ། དེ་ནས་རང་གིས་བསླབ་དགོས་པའི་བསླབ་བྱ་ཚང་མ་ཉམས་ལེན་ཚང་མ་ལ་ཉམས་ལེན་བྱེད་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། ད་དུང་མུ་མཐུད་ནས་ཚུལ་ཁྲིམས་སྐོར་འབྲི་གི་རེད་ད། དེ་ནི་ཇི་ལྟར་ན་ལུས་དང་ངག་གི་བསྡམས་པ་ཡིན་ཞེ་ན་སྟེ་ཟེར་ད་དྲིས་པ་རེད། ག་འདྲ་ཞིག་ལ་ལུས་དང་ངག་གིས་བསྡམས་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཇི་ལྟར་ན་ལུས་དང་ངག་གིས་བསྡམས་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་དང་ངག་གིས་བསྡམས་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་ཤེས་བཞིན་གྱིས་ཡོངས་སུ་ཟིན་པའི་ཕྱིར་རོ་སྟེ། དྲན་པ་དང་ཤེས་བཞིན་གཉིས་རོགས་པ་ལ་ཡོད་མཁན་གྱི་ཚུལ་ཁྲིམས་ལ་ཟེར་བ་རེད་ཟེར་བ། དྲན་པ་ཟེར་ན་རང་གི་ད་ཉམས་སུ་ལེན་དགོས་ཀྱི་ཅ་ལག་དེ་ཚོ་མ་བརྗེད་པར་དྲན་པ་རེད། ཤེས་བཞིན་ཟེར་ན་རང་གི་ལུས་ཀྱིས་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་བ། ངག་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་ཧ་གོ་བ། སེམས་ཀྱིས་ག་རེ་དྲན་གྱི་ཡོད་མེད་ཧ་གོ་བ་དེ་ལ་ཤེས་བཞིན་ཟེར་གི། དེ་འདྲའི་དྲན་པ་དང་ཤེས་བཞིན་གཉིས་རོགས་པ་ལ་ཡོད་མཁན་གྱི་ཚུལ་ཁྲིམས་ལ་ཨ་ནི་ཟེར་བ་ཡིན་ཟེར་བ་རེད། དེ་ནས་ཡང་དྲི་བ་རེད། ཇི་ལྟར་ན་ལུས་དང་ངག་ཕུན་སུམ་ཚོགས་པ་ཡིན་ཞེ་ན་སྟེ་ཟེར་བ་རེད། ག་འདྲ་ཞིག་ལ་ལུས་ངག་ཕུན་སུམ་ཚོགས་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། ཇི་ལྟར་ན་ལུས་དང་ངག་ཕུན་སུམ་ཚོགས་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་ཕུན་སུམ་ཚོགས་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། ཨ་ནི་ལན་ལ་ལྟུང་བ་མི་བྱེད་པའི་ཕྱིར་རོ་སྟེ་ཟེར་བ། ཁས་བླངས་པ་རྣམས་འཕྲོ་བརླག་མི་གཏོང་། ལུས་ངག་ཡིད་གསུམ་གྱི་ལྟུང་བ་རྩ་བ་ནས་མི་བྱེད་ཀྱི་ཚུལ་ཁྲིམས་མི་བྱེད་པའི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར། ལྟུང་བ་ཟེར་ན་འདི་རེད་བ། སངས་རྒྱས་ཀྱིས་བྱེད་མི་ཆོག་ཟེར་ནས་ཁྲིམས་བཞག་པ་དང་འགལ་བའི་ལས་ཀ་བྱས་ན་ལྟུང་བ་ཟེར་གྱི་རེད། ལྟུང་བ་ཟེར་འདི་དེ་ནས་སྡོམ་པ་ཡོད་མཁན་མ་གཏོགས་ཡོང་གི་མ་རེད། དེ་ལྟུང་བ་ཟེར་རོ། བཅས་པའི་ཁ་ན་མ་ཐོ་བ་ཟེར། ལྟུང་བ་ཟེར་ན་མིང་བཏགས་ཡ་ཁོ་སངས་རྒྱས་ཀྱིས་བྱེད་མི་ཆོག་ཟེར་ན་ཁྲིམས་བྱེད་མི་ཆོག་ཟེར་ཁྲིམས་བཞག་པ་དང་ཁྲིམས་བཞག་པ་དང་འགལ་བའི་ལས་ཀ་བྱས་ན་དེ་ནས་ལྟུང་བ་ཟེར་གྱི་རེད། ཁོ་བྱས་ན་ འོག་ཏུ་ལྟུང་འགྲོ་བ་ར་ངན་སོང་དེ་ལ་ལྟུང་བ་ཟེར་རེད། ད་ལྟུང་བ་མི་བྱེད་པའི་ཕྱིར་རོ་ཟེར་བ་རེད། དེ་ཆོས་གོས་དེ་ལྟུང་བ་རེད། ལྟུང་བ་ཟེར་ན་སངས་རྒྱས་ཀྱིས་འདི་དང་འདི་དཔེར་ན་ཕྱི་དྲོའི་ཁ་ཟས་ཟ་མི་ཆོག་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད། དེ་ང་རང་ཚོ་ཟ་བཞག་པ་རེད། དེ་ནི་ང་ཚོ་ལ་ཕྱི་དྲོའི་ཁ་ཟས་ཟ་བའི་ལྟུང་བ་ཕོག་གི་ཡོད་རེད། འོ་དེ་རེད་ཟེར་ལྟུང་བ་ཟེར། ད་ང་ཚོས་ཕྱི་དྲོའི་ཁ་ཟས་ཟ་བཞག་ན། དེ་ནི་གོང་དེ་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་མར་ལྷུང་འགྲོ་གི་ཡོད་རེད། དེ་ལྟུང་བ་ཆགས་རོ། ལྟུང་བ་མི་བྱེད་པའི་ཕྱིར་རོ་སྟེ། ཁས་བླངས་རང་གིས་ཁས་བླངས་པ་རྣམས་འཕྲོ་བརླག་མི་གཏོང་། ལུས་ངག་ཡིད་གསུམ་གྱི་ལྟུང་བ་རྩ་བ་ནས་མི་བྱེད་པའི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་གོ། ཡང་དྲིས་པར་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཡོངས་སུ་དག་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་སྤྱོད་པ་རྣམ་པར་དག་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། ད་ག་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཡོངས་སུ་དག་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་སྤྱོད་ལམ་རྣམ་པར་དག་པའི་ཚུལ་ཁྲིམས་ཟེར་བ་ཡིན་ཟེར་ན་ཟེར་བ། ཨ་ནི་ལན་ལ། འགྱོད་པ་ལ་སོགས་པ་མེད་པའི་རིམ་གྱིས་ཏིང་ངེ་འཛིན་གྱི་བར་ལ་གནས་པའི་ཕྱིར་རོ་སྟེ། ཚུལ་ཁྲིམས་རྣམ་པར་དག་པ་ལ་བརྟེན་ནས། སེམས་ལ་འགྱོད་པ་མེད་པ་ལ་སོགས་ཀྱི་སྒོ་ནས། མ་འོངས་པ་ན་ཏིང་འཛིན་སྐྱེ་བའི་རྨང་གཞི་བྱེད་ཐུབ་མཁན་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ། མདོར་ན་འགྱོད་པ་མེད་པ་ལ་སོགས་པའི་རིམ་གྱིས་ཏིང་ངེ་འཛིན་གྱི་བར་ལ་གནས་པའི་ཕྱིར་རོ་སྟེ། ད་ལྟ་ཚུལ་ཁྲིམས་རྣམ་པར་དག་པ་ལ་བརྟེན་ནས། སེམས་ལ་འགྱོད་པ་མེད་པ་ལ་སོགས་པ་ཆགས། འདི་ཆགས་པའི་རྐྱེན་གྱིས་མ་འོངས་པ་ན་རང་ལ་ཏིང་ངེ་འཛིན་སྐྱེ་བའི་རྨང་གཞི་བྱེད་ཐུབ་མཁན་གྱི་ད་ལྟའི་ཚུལ་ཁྲིམས་དེ་ལ་ཨ་ནི། དེ་ནི་ག་སུ་ལུས་ངག་གི་ཀུན་སྤྱོད་རྣམ་པར་དག་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ཡང་དྲི་བ་ཅིག་ཇི་ལྟར་ལུས་ངག་གི་ཀུན་ཏུ་སྤྱོད་པ་དགེ་བ་ཡིན་ཞེ་ན་སྟེ་ཟེར་བ་སྟེ། ག་འདྲ་ཞིག་ལ་ལུས་ངག་གི་སྤྱོད་ལམ་དགེ་བའི་ལུས་ངག་གི་སྤྱོད་ལམ་དགེ་བ་ཟེར་བ་ཡིན་ཟེར་བ། ད་མདོར་ན། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་དགེ་བ་ཡིན་ཞེ་ན། ག་འདྲ་ཞིག་ལ་ལུས་ངག་གི་སྤྱོད་ལམ་དགེ་བ་ཟེར་བ་ཡིན་ཞེ་ན་ཟེར་བ། དེ་ནི་ལན་ལ། ཉོན་མོངས་པ་ཅན་རྟོག་པ་དང་མ་འདྲེས་པའི་ཕྱིར་རོ་སྟེ། ཉོན་མོངས་ཀྱི་རྣམ་རྟོག་དང་མ་འདྲེས་པའི་ཚུལ་ཁྲིམས་ལ། ཨ་ནི་ལུས་ངག་གི་ཀུན་ཏུ་སྤྱོད་པ་དགེ་བ་ཟེར་དགེ་བའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། དྲི་བ་འདིར་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་དགེ་བ་ཡིན་ཞེ་ན་སྟེ། དྲི་བ། ག་འདྲ་ཞིག་ལ་ལུས་ངག་གི་སྤྱོད་ལམ་དགེ་བའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ལན་ལ། ཉོན་མོངས་ཅན་གྱི་རྟོག་པ་དང་མ་འདྲེས་པའི་ཕྱིར་རོ་སྟེ། ཉོན་མོངས་ཀྱི་རྣམ་རྟོག་དང་མ་འདྲེས་པའི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། ཡང་དྲིས་པར། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་བ་ཡིན་ཞེ་ན་སྟེ་ཟེར་བསྡོམས་ནས། དེ་ནི། ག་འདྲ་ཞིག་ལ་ལུས་ངག་གི་ཁ་ན་མ་ཐོ་བ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་བ་མེད་པ་ཡིན་ཞེ་ན་ཟེར་བ། ཁ་ན་མ་ཐོ་བ་ཟེར་དེ། ད་ག་སོ་རེད། དངོས་སུ་བྱེད་རྒྱུ་ཕར་བཞག་ཁ་ཡི་ནང་ནས་ཡང་བཏོན་མི་རུང་བ་ལ་ཁ་ན་མ་ཐོ་ཟེར། དཔེར་ན་སྲོག་གཅོད་ཟེར་ཏེ། སྲོག་གཅོད་ཟེར་བའི་སྐད་ཆ་དེ་དངོས་སུ་བྱེད་རྒྱུ་དང་ཕར་བཞག་སྲོག་གཅོད་ཟེར་ན་ཁ་ནས་ཡང་བཏོན་མི་རུང་བ་ཉེན་ཁ་ཚ་པོ་དེ་ནི་ཡིན་དུས་ཁ་ན་མ་ཐོ་བ་ཟེར་དགོས་རེད། ཁ་ན་མ་ཐོ་བ་ལ་གཉིས་ཡོད་རེད། རང་བཞིན་གྱི་ཁ་ན་མ་ཐོ་བ་འདི། སྡོམ་པ་ཡོད་མཁན་ཡིན་ནའི་སྡོམ་པ་མེད་མཁན་ཡིན་ནའི་སུས་བྱས་ན་ཡང་སྐྱོན་ཆགས་འགྲོ་མཁན་དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དགོས་རེད། དཔེར་ན་སྲོག་གཅོད་ལ་སོགས་པ་སྲོག་གཅོད་པ་རྫུན་བཤད་པ་རྐུན་མ་བྱེད་པ་ཁྲམ་པ་བཤད་པ་ལ་སོགས་པ་རེད། ཨ་ནི། སྡོམ་པ་ཡོད་མཁན་གཅིག་གིས་སངས་རྒྱས་ཀྱི་བཀའ་དང་འགལ་བའི་ལས་ཀ་བྱས་པ་ཡིན་ན། འདི་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་རེད། དཔེར་ན་གྲྭ་པས་དགོང་དག་ཁ་ལག་ཟ་བ་ལྟ་བུ། ཨ་ནི་གྲྭ་པ་གིས་ཡར་ལངས་ནས་སྦྱིན་པ་གཏོང་བ་ལྟ་བུ། གྲྭ་པས་ལངས་ནས་སྦྱིན་པ་བཏང་ཆོག་གི་ཡོད་མ་རེད། ད་ཁང་པའི་ནང་ལ་ཆབ་གསང་ནང་ལ་དྲག་གི་ཡོད་ས་རེད། དེ་མ་ན་ཕྱི་ལོགས་ལ་གྲྭ་པ་གིས་ཡར་ལངས་ནས་སྦྱིན་པ་ཙམ་བཏང་ཆོག་གི་ཡོད་མ་རེད། དེ་ཡང་དེ་ག་སོ་རེད། བཅས་པའི་ཁ་ན་མ་ཐོ་འདི་ཚོ་ཉམས་ལེན་བྱེད་ཐུབ་ཀྱི་རེད། ག་རེ་ཟེར་ན་འདས་ནས་བཏང་པ་ལ་སྐྱོན་གང་ཡང་ཡོད་མ་རེད། ཉེན་ཁ་ཚ་པོ་གང་ཡང་ཡོད་མ་རེད། ཨོ་ད་གང་ལྟར་ཁ་ན་མ་ཐོ་བ་ཟེར་འདི་འདྲ་ཅིག་རེད། ད་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཁ་ན་མ་ཐོ་བ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཟེར་ན་ཟེར་བ་རེད། ཨ་ནི་ལན་ལ་སྨོན་ནས་ཚངས་པར་སྤྱོད་པ་ལ་གནས་པ་རྣམས་སྤང་བར་ཕྱིར་རོ། རྣམ་པར་སྤང་བའི་ཕྱིར་རོ་སྟེ། འཁོར་བའི་ཕུན་སུམ་ཚོགས་པ་ལ་རེ་བ་བྱས་ནས་ཉམས་ལེན་བྱེད་མཁན་གྱི་ཚུལ་ཁྲིམས་དེ་ ཕར་སྤངས་པའི་ཚུལ་ཁྲིམས་ཡིན་དུས་ཨ་ནི་དེ་ལ་ལུས་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་བ་མེད་པའི་ཚུལ་ཁྲིམས་ཟེར་གྱི་རེད། སྨོན་ནས་ཚངས་པར་སྤྱོད་པ་ལ་གནས་པ་སྤངས་པའི་ཕྱིར་རོ་སྟེ། འཁོར་བའི་ཕུན་ཚོགས་ལ་རེ་བ་བྱེད་པའི་སྒོ་ནས་ཉམས་སུ་ལེན་པའི་ཚུལ་ཁྲིམས་དེ་ཕར་སྤངས་པའི་ཚུལ་ཁྲིམས་ཡིན་དུས་ག་ལ་ཨ་ནི་ལུས་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་བ་མེད་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གནོད་པ་མེད་པ་ཡིན་ཞེ་ན་སྟེ་ཡང་དྲིས་པ་རེད། ག་འདྲ་ཞིག་ལ་ལུས་ངག་གི་སྤྱོད་ལམ་ལ་གནོད་པ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཟེར་ན་ཟེར་བ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གནོད་པ་མེད་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་སྤྱོད་ལམ་ལ་གནོད་པ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། དེ་ནས་ལན་ལ་གཞན་ལ་བརྙས་ཐབས་མི་བྱེད་ཅིང་འགྲོགས་ན་བདེ་བའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས་རོགས་པ་དགེ་སློང་གཞན་ལ་བརྙས་བཅོས་མི་བྱེད། རང་དང་མཉམ་དུ་དགེ་སློང་གཞན་བསྡད་ན། སྡོད་རོགས་དགེ་སློང་ལ་དཀའ་ངལ་མི་འཕྲད་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། གཞན་ལ་བརྙས་ཐབས་མི་བྱེད་འགྲོགས་ན་བདེ་བའི་ཕྱིར་རོ་སྟེ། དེ་རང་དགེ་སློང་གཞན་ལ་བརྙས་བཅོས་མི་བྱེད། རང་དང་མཉམ་དུ་དགེ་སློང་གཞན་དེ་བསྡད་པ་ཡིན་ན་སྡོད་རོགས་དགེ་སློང་གཞན་ལ་དཀའ་ངལ་མི་འཕྲད་མཁན་གྱི་ཚུལ་ཁྲིམས་ལ་ཨ་ནི་ལུས་ངག་གི་ཀུན་ཏུ་སྤྱོད་པ་གནོད་པ་མེད་པའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ཡང་དྲིས་པ་རེད། ཇི་ལྟར་ན་ལུས་དང་ཀུན་ཏུ་སྤྱོད་པ་རྗེས་སུ་མཐུན་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་རྗེས་སུ་མཐུན་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདི་སྤྲད་པ། མྱ་ངན་ལས་འདས་པ་ཐོབ་པར་བྱེད་པ་དང་མཐུན་པའི་ཕྱིར་རོ་སྟེ་ཟེར་བ་རེད། ཐར་པ་ཐོབ་ནུས་པར་བྱེད་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། ད་ལྟ་འདི་ཁོས་དྲི་བ་འདི་དང་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་རྗེས་སུ་མཐུན་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་རྗེས་སུ་མཐུན་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་དུས་ལན་ལ་མྱ་ངན་ལས་འདས་པ་ཐོབ་པར་བྱེད་པ་དང་མཐུན་པའི་ཕྱིར་རོ་སྟེ། ཐར་པ་ཐོབ་པར་བྱེད་ཐུབ་མཁན་གྱི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་བ་རེད། ཡང་དྲི་བ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་རྗེས་སུ་སྦྱོར་བ་ཡིན་ཞེ་ན་སྟེ་ཟེར་བ་རེད། ཨ་ནི་ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་རྗེས་སུ་སྦྱོར་བའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་དགེ་བ་མི་འཇོམས་པ་དང་སྡིག་པ་མི་འཆབ་པའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས་རང་ལ་ཡོད་པའི་ཡོན་ཏན་གཞན་ལ་ཁྱབ་བསྒྲགས་མི་བྱེད། རང་ལ་ཡོད་པའི་སྐྱོན་རྣམས་གཞན་ལ་སྦེད་པར་མི་བྱེད། སྦེད་པར་མི་བྱེད་མཁན་གྱི་ད། སྦེད་པར་མི་བྱེད་མཁན་ཚུལ་ཁྲིམས་ལ་ཟེར་གྱི་རེད། སྦེད་པ། བཅོམ་ཟེར་ཏེ་ངོམ་པའི་དོན་དག་རེད་བ། མི་བཅོམ་ཟེར་ན་ད་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། བྱས་ཙང་དགེ་བ་མི་འཇོམས་སྡིག་པ་མི་འཆབ་པའི་ཕྱིར་རོ་སྟེ། རང་ལ་ཡོད་པའི་ཡོན་ཏན་རྣམས་གཞན་ལ་ཁྱབ་བསྒྲགས་མི་བྱེད། རང་ལ་ཡོད་པའི་སྐྱོན་རྣམས་གཞན་ལ་སྦེད་པར་མི་བྱེད་མཁན་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། ཡང་དེ་ཇི་ལྟར་ན་ལུས་དང་ཀུན་ཏུ་སྤྱོད་པའི་ཐབས་དང་ལྡན་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་ཐབས་དང་ལྡན་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་ཚངས་པར་སྤྱོད་པ་ཉེ་བར་བསྡུས་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་སྟེ། ནང་པའི་དགེ་སློང་གཞན་རྣམས་རང་གི་འཁོར་དུ་སྡུད་ཐུབ་མཁན་གྱི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡང་དྲི་བ་གཅིག་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་འཚམ་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་འཚམ་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ། བླ་མ་དང་གྲྭ་པ་རྣམས་ལ་ང་རྒྱལ་བཅག་པའི་ཕྱིར་རོ་སྟེ། དེ་ནི་རང་གི་ཆོས་ཀྱི་དགེ་རྒན་དང་རང་གི་ཆོས་ཀྱི་དགེ་རྒན་ནི་གྲྭ་པ་རྣམས་ལ་ང་རྒྱལ་མི་བྱེད་མཁན་གྱི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་བ། བླ་མ་རྣམས་དང་བླ་མ་དང་གྲྭ་པ་རྣམས་ལ་ང་རྒྱལ་བཅག་པའི་ཕྱིར་རོ་སྟེ། རང་གི་ཆོས་ཀྱི་དགེ་རྒན་དང་རང་གི་ཆོས་ཀྱི་དགེ་རྒན་དང་གྲྭ་པ་རྣམས་ལ་ང་རྒྱལ་མི་བྱེད་པའི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་བ་རེད། ཡང་དྲིས་པ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ཡིན་ཞེ་ན། འདི་ལ་ཡང་ཐབས་དང་ལྡན་ཟེར་ཏེ་བསུབ་ཡས་རེད། དེ་འགྲིག་མི་འདུག་ཀུན་ཏུ་སྤྱོད་པ་ཐབས་ཟེར་ཏེ་དང་ལྡན་ཟེར་ཏེ་ཕར་བསུབ་ནས། ཨ་ནི་དེའི་ཚབ་ལ་མའོ་མཐའ་ཞུ་མཐུན་ནོ་དེ་མཐུན་པ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ཡིན་ཞེ་ན་ཟེར་བ་རེད། མཐུན་པ་མའོ་མཐའ་ཞུ་མཐུན་ན་མཐུན་པ། ཟེར་བ་ད་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ ལུས་ངག་གི་ཀུན་སྤྱོད་དེ་ནས། འདིར་བ། འདི་བཤད་འགྲོ་ད། ག་སོར་ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་མཐུན་པའི་ཚུལ། ལུས་ངག་གི་ཀུན་སྤྱོད་མཐུན་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་མཐུན་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། གདམས་ངག་མཐུན་པར་འཛིན་པའི་ཕྱིར་རོ་སྟེ། ལན་ལ། དེ་ནས། ཚུལ་ཁྲིམས་རྣམ་དག་ཡོད་མཁན་དགེ་སློང་དང་། ལྟ་བ་རྣམ་དག་ཡོད་མཁན་དགེ་སློང་རྣམས་དང་། གདམས་ངག་འདྲ་འདྲ་བྱས་ནས། གདམས་ངག་འདྲ་འདྲ་ཅིག་འཛིན་མཁན་གྱི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་བ་རེད། གཞན་ཚུལ་ཁྲིམས་རྣམ་དག་ཡིན་པའི་དགེ་སློང་དེ་ཚོ་དང་། གཞན་ལྟ་བ་རྣམ་དག་ཡོད་དགེ་སློང་དེ་ཚོ་དང་གང་ཟག་རང་ཉིད་གདམས་ངག་འདྲ་འདྲ་བྱས་ནས་མཐུན་པར་འཛིན་མཁན་གྱི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་བ་རེད། ཨ་ནི་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གདུང་བ་མེད་པ་ཡིན་ཞེ་ན་སྟེ་ཟེར་བ་རེད། དེ་ནས་ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་གདུང་བ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གདུང་བ་མེད་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་གདུང་བ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ། དཀའ་ཐུབ་དྲག་པོ་དང་། དཀའ་ཐུབ་དྲག་པོ་དང་སྔོན་ལ་མོས་པ་རྣམས་སྤངས་པའི་ཕྱིར་རོ་སྟེ་ཟེར་བ་རེད། ད་དང་པོ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ཡིན་ཞེ་ན་སྟེ་ཟེར་བ་རེད། དང་པོ་འདི་བཤད་ན། ད་གིན་གཅིག་སྦྱང་རྒྱུ་ཞུས་ན། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་མཐུན་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་གདམས་ངག་མཐུན་པར་འཛིན་པའི་ཕྱིར་རོ་སྟེ། དེ་ནས་ཚུལ་ཁྲིམས་རྣམ་དག་ཡོད་མཁན་དགེ་སློང་། ལྟ་བ་རྣམ་དག་ཡོད་མཁན་དགེ་སློང་རྣམས་དང་གདམས་ངག་འདྲ་འདྲ་བྱས་ནས་འཛིན་མཁན་གྱི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་བ། དེ་ནས་དྲི་བ། ད་ལྟའི་དྲི་བ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་གདུང་བ་མེད་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་གདུང་བ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། དེ་ནི་དཀའ་ཐུབ་དྲག་པོ་དང་སྔོན་ལ་མོས་པ་རྣམས་སྤངས་པའི་ཕྱིར་རོ་སྟེ། དཀའ་སྤྱད་ཤུགས་ཆེན་པོ་བྱེད་རྒྱུ་དང་། ཁ་ལག་ཞེ་དྲག་སྐྱོ་པོ་ཟ་རྒྱུ་དང་། དུག་ལོག་ཞེ་དྲག་སྐྱོ་པོ་ད་གོན་རྒྱུ་ལ་དགའ་བོ་མེད་པའི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར། ག་རེ་ཟེར་ན། སངས་རྒྱས་ཀྱིས་གསུངས་པ་རེད། སྤྱོད་པ་དབུ་མ་ལ་གནས་དགོས་རེད་ཟེར་ན། ཞེ་པོ་ཅིག་དཀའ་བ་ཏོག་ཙམ་དཀའ་ལས་རྒྱག་དགོས་རེད་པས། མཐར་གྲུབ་པ་མུ་སྟེགས་པའི་དཀའ་ལས་ནང་བཞིན་དེ་འདྲས་རུང་གི་མ་རེད་ཟེར་བ་རེད། ཁ་ལག་ཟ་དགོས་རེད་དེ། ཁ་ལག་ཞེ་པོ་ཅིག་སྐྱོ་བོ་ཟ་དགོས་མ་རེད་ཟེར་བ་རེད། ཡག་པོ་ཡང་ཟ་དགོས་མ་རེད། སྡུག་པོ་ཡང་དཀྱིལ་དེ་ཟ་དགོས་རེད། དེ་བྱས་ན་ད་ཁ་ལག་ཞེ་དྲག་གི་སྐྱོ་བོ། དུག་ལོག་ཡང་གོན་དགོས་རེད་དེ། དུག་ལོག་ཡག་དྲགས་ན་སྡུག་དྲགས་དཀྱིལ་དེ་གོན་དགོས་རེད། ཨ་ནི་བྱས་ཙང་ད་ལྟའི་ཚུལ་ཁྲིམས་དེ་ག་འདྲ་རེད། དཀའ་ཐུབ་དྲག་པོ་དང་སྔོན་ལ་མོས་པ་རྣམས་སྤངས་པའི་ཕྱིར་རོ་སྟེ། ཨ་ནི་དཀའ་སྤྱད་ཤུགས་ཆེན་པོ་བྱེད་རྒྱུ་དང་། ཁ་ལག་ཞེ་དྲག་སྐྱོ་པོ་ཟ་རྒྱུ་དང་། དུག་ལོག་ཞེ་དྲག་སྐྱོ་པོ་གོན་རྒྱུ་ལ་དགའ་བོ་མེད་པའི་ཚུལ་ཁྲིམས་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གི་ཕྱིས་འགྱོད་པ་མེད་པ་ཡིན་ཞེ་ན་སྟེ་ཟེར་བ་དེ་དྲི་བ་གཅིག་རེད། དེ་ནི་ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་ཕྱིས་འགྱོད་པ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཕྱིས་འགྱོད་པ་མེད་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་ཕྱིས་སུ་འགྱོད་པ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ། ལན་ལ། ལོངས་སྤྱོད་དང་ལས་ཀྱི་མཐའ་སྤངས་པ་ལ་འགྱོད་པ་མེད་པའི་ཕྱིར་རོ་སྟེ་ཟེར་བ་རེད། སྐྱིད་པོ་ཞེ་པོ་ཅིག་སྡོད་ཡ་དང་། སྐྱོ་པོ་ཞེ་པོ་ཅིག་སྡོད་ཡ་གཉིས་ཀ་ལ་དགའ་བོ་མེད་པའི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། འདི་ལ་དེ་ནི་ནམ་རྒྱུན་ང་ཚོ་ཚེ་སྐྱིད་པོ་ཞེ་པོ་ཅིག་སྡོད་ཡ་དེ་ལ་འདོད་པ་བསོད་སྙོམས་ཀྱི་མཐའ་ཟེར་གྱི་རེད། དེ་ནི་སྐྱོ་པོ་ཞེ་པོ་ཅིག་སྡོད་ཡ་ལ་ཟེར་ཏེ། དེ་ནི་འོ་ད་མཐའ་གཉིས་ཡོད་རེད་བ། བྱས་ཙང་འདི་ལ་ད་ལོངས་སྤྱོད་དང་ལས་ཀྱི་མཐའ་སྤངས་པ་ལ་འགྱོད་པ་མེད་པའི་ཕྱིར་རོ་སྟེ། སྐྱིད་པོ་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཅིག་ལ་སྡོད་ཡ་དང་། སྐྱོ་པོ་ཞེ་པོ་ཅིག་ལ་སྡོད་ཡ་གཉིས་ཀ་ལ་དགའ་བོ་མེད་པའི་ཚུལ་ཁྲིམས་ལ་ཟེར་གྱི་རེད་ཟེར་བ་རེད། དེ་དབུ་མའི་སྤྱོད་པ་ཅིག་དགོས་ཀྱི་ཡོད་རེད་བ། སྐྱིད་པོ་ཞེ་པོ་ཅིག་ ལ་བསྡད་དྲགས་ན་ཡང་སྐྱོན་ཡོད་རེད། སྡུག་པོ་ཞེ་པོ་ཅིག་ལ་བསྡད་དྲགས་ན་ཡང་སྐྱོན་ཡོད་རེད། དེ་གཉིས་ཀ་མེད་པའི་དཀྱིལ་ལ་གནས་དགོས་ཀྱི་རེད། འོ་དེ་འདྲའི་རེད། དེ་རེད། བྱས་ཙང་དེ་ལོངས་སྤྱོད་དང་ལས་ཀྱི་མཐའ་སྤངས་པ་ལ་འགྱོད་པ་མེད་པའི་ཕྱིར་རོ་སྟེ། སྐྱིད་པོ་ཞེ་པོ་ཅིག་སྡོད་ཡ་དང་། སྐྱོ་པོ་ཞེ་པོ་ཅིག་ལ་སྡོད་ཡ་གཉིས་ཀ་ལ་དགའ་བོ་མེད་པའི་ཚུལ་ཁྲིམས་ལ་ཟེར་བ་ཡིན་ཟེར་གི་རེད། དེ་ནས་དེའི་རྗེས་ལ་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཡིད་ལ་གཅགས་པ་མེད་པ་ཡིན་ཞེ་ན་སྟེ་ཟེར་ཡང་དྲི་བ་གཅིག་རེད། དེ་ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་ཡིད་ལ་གཅགས་པ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཡིད་ལ་གཅགས་པ་མེད་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལུས་ངག་གི་ཀུན་སྤྱོད་ཡིད་ལ་གཅགས་པ་མེད་པའི་ཚུལ་ཁྲིམས་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ། ཅུང་ཟད་ཙམ་གྱིས་ཆོག་པར་མི་འཛིན་པས་ཡིད་ལ་གཅགས་པ་མེད་པའི་ཕྱིར་རོ་སྟེ། སྲོག་གཅོད་སྤངས་པ་ལ་སོགས་པའི་དགེ་བ་བཅུ་དེ་ཙམ་གྱིས་ད་འགྲིག་གི་འདུག་བསམ་པས་ཆོག་པར་མི་འཛིན་པ་ཡིན་ཙང་། སྔར་ངས་དགེ་བ་མ་བསྒྲུབས་སྙམ་པའི་ཡིད་ལ་གཅགས་པ་མེད་པའི་ཚུལ་ཁྲིམས་དེ་ལ་ཟེར་བ་ཡིན་ཟེར་བ་རེད། ཅུང་ཟད་ཙམ་གྱིས་ཆོག་པར་མི་འཛིན་པས་ཡིད་ལ་གཅགས་པ་མེད་པའི་ཕྱིར་རོ་སྟེ། དགེ་བ་བཅུ་ཅུང་ཟད་ཙམ་བསགས་པ་ལ་ད་འགྲིག་འདུག་བསམ་པས་ཆོག་པར་མི་འཛིན་པ་ཡིན་ཙང་། དེ་ནི་སྔར་དགེ་བ་སྒྲུབ་ཐུབ་མ་སོང་སྙམ་པའི་ཡིད་ལ་གཅགས་པ་མེད་པའི་ཚུལ་ཁྲིམས་ལ་ཨ་ནི་ཟེར་བ་ཡིན་ཟེར་བ་རེད། དེ་ནས་དེའི་རྗེས་ལ་དེ་ཡང་དྲི་བ་བྱས། ད་དེ་ད་ལས་སྐོར་དྲིས་ཀྱི་རེད། བཅོམ་ལྡན་འདས་ཀྱིས་སེམས་ཅན་འདི་དག་ནི། བཅོམ་ལྡན་འདས་ཀྱིས་ད་དེ་རང་གི་དེ་འབྲས་བུ་ལས་ཀྱི་འབྲས་བུ་མྱོང་ཚུལ། ལས་ཀྱི་འབྲས་བུ་རང་གི་མྱོང་སྟངས་སྐོར་ལ་བཤད་དགོས་རེད། ད་རང་གིས་བསགས་པའི་ལས་ཀྱི་འབྲས་བུ་རང་གི་མྱོང་སྟངས་སྐོར་ལ་བཤད་དགོས་རེད། ཤོང་དེ་ལྟར་དེ་དྲིས་པ་རེད། བྱས་ཙང་འདི་ལ་བཅོམ་ལྡན་འདས་ཀྱིས་སེམས་ཅན་འདི་དག་ནི། འདི་དག་ནི་ཟེར་ན་ཀྱང་ནི་ཆད་པ་ཡིན་ཟེར། བཅོམ་ལྡན་འདས་ཀྱིས་སེམས་ཅན་འདི་དག་ནི་ལས་བདག་གིར་བྱ་བ། ལས་ཀྱི་བགོ་སྐལ་ལས་སྤྱོད་པ། ལས་ཀྱི་སྐྱེ་གནས་པ། ལས་བསྟེན་པར་བྱ་བ་དག་སྟེ། ལས་ནི་སེམས་ཅན་མཐོན་པོ་དང་དམའ་བ་དང་ངན་པ་དང་གྱ་ནོམ་པ་ལ་རྣམ་པར་མི་འཇུག་ཞེས་གསུངས་པ་ཟེར། ད་འདི་ག་ལ་སངས་རྒྱས་འདི་གསུངས་པ་འདི་རེ་རེ་བཞིན་འགྲེལ་པ་རྒྱག་གི་རེད། འདི་གསུངས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་སེམས་ཅན་འདི་དག་ནི་སངས་རྒྱས་ཀྱིས་སེམས་ཅན་འདི་ཚོ་ལས་བདག་གིར་བྱ་བ། ལས་ཀྱི་བགོ་སྐལ་ལས་སྤྱོད་པ། ལས་ཀྱི་སྐྱེ་གནས་པ། ད་འདི་ཐམས་ཅད་ལ་སྦྱར་དགོས་རེད། བཅོམ་ལྡན་འདས་ཀྱིས་སེམས་ཅན་འདི་དག་ནི་ལས་བདག་གིར་བྱ་བ། སེམས་ཅན་འདི་དག་ནི་ལས་ཀྱི་བགོ་སྐལ་ལས་སྤྱོད་པ། སེམས་ཅན་འདི་དག་ནི་ལས་ཀྱི་སྐྱེ་གནས་པ། སེམས་ཅན་འདི་དག་ནི་ལས་ལ་བརྟེན་པར་བྱ་བ་དག་སྟེ་ཟེར་བ། དེ་ནས་ལས་ནི་སེམས་ཅན་མཐོན་པོ་དང་། ལས་ཀྱི་དབང་གིས་སེམས་ཅན་མཐོན་པོ་དང་དམའ་བ། ལས་ཀྱི་དབང་གིས་སེམས་ཅན་ངན་པ་དང་གྱ་ནོམ་པ་རྣམ་པར་འབྱེད་པའོ་ཟེར་ན། ཨ་ནི་ཁ་ཁ་བཟོ་དགོས་རེད། རྣམ་པར་འབྱེད་པ་ཁ། ལས་ཀྱིས་སེམས་ཅན་མཐོན་པོ་དང་དམའ་བ་ཁ་ཁ་བཟོ་གི་ཡོད་རེད། ཨ་ནི་ལས་ཀྱིས་སེམས་ཅན་ངན་པ་དང་གྱ་ནོམ་པ་ཁ་ཁ་བཟོ་དགོས་རེད་ཞེས་གསུངས་པའི་ནང་ནས། དང་པོ་ལས་བདག་གིར་བྱ་བ། ལས་བདག་གིར་བྱ་བ་ཟེར་བའི་དོན་དག་ག་རེ་རེད་ཟེར་བ་འདི་ཚང་མ་འགྲེལ་པ་རྒྱག་དགོས་རེད། དཔེར་ན། ལས་བདག་གིར་བྱ་བ། ལས་ཀྱི་བགོ་སྐལ་ལས་སྤྱོད་པ། ལས་ཀྱི་སྐྱེ་གནས་པ། ལས་བསྟེན་པར་བྱ་བ། ཨ་ནི་སེམས་ཅན་མཐོན་པོ་དམའ་བ། སེམས་ཅན་ངན་པ་ཁྱབ་ཚང་མ་རེ་རེ་བཞིན་འགྲེལ་པ་རྒྱག་གི་འདུག་བ། འདི་བར་དུ་སངས་རྒྱས་གསུངས་པ་རེད། ཨ་ནི། ད་འདི་བར་དུ་བསྡོམས་ནས་འདི་བཤད་པ་རེད། བཅོམ་ལྡན་འདས་ཀྱིས་སེམས་ཅན་འདི་དག་ནི་ལས་བདག་གིར་བྱ་བ། ལས་ཀྱི་བགོ་སྐལ་ལས་སྤྱོད་པ། ལས་ཀྱི་སྐྱེ་གནས་པ། ལས་ལ་བརྟེན་པར་བྱ་བ། ལས་ནི་སེམས་ཅན་མཐོན་པོ་དང་དམའ་བ་དང་ངན་པ་དང་གྱ་ནོམ་རྣམ་པར་ཞེས་གང་གསུངས་པ་ལ་སྟེ། ཨ་ནི་སངས་རྒྱས་ཀྱིས་སེམས་ཅན་དེ་ཚོ་ལས་བདག་གིར་བྱ་བ། ལས་ཀྱི་བགོ་སྐལ་ལས་སྤྱོད་པ། ལས་ཀྱི་སྐྱེ་གནས་པ། ལས་ལ་བརྟེན་པར་བྱ་བ་ཡིན་ཅེས། ཨ་ནི་ལས་ཀྱི་དབང་གིས་སེམས་ཅན་མཐོན་པོ། དམའ་པོ། ངན་པ། གྱ་ནོམ་པར་བྱེད་ཀྱི་རེད་གསུངས་པའི་ནང་ནས་ད་ལྟ་སྐབས་ཐོག་ལས་བདག་གིར་བྱ་བ། ལས་བདག་གིར་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དྲི་བ་བཏང་བ་རེད། ད་དེ་ནི་ལས་བདག་གིར་བྱ་བ་ཞེས་པའི་དོན་དག་རེད། ལས་བདག་གིར་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ད་ལས་བདག་གིར་བྱ་བ་ཞེས་པའི་དོན་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་ལ། རང་གིས་བྱས་པའི་ལས་རྣམ་པར་སྨིན་པར་མྱོང་བའི་ཕྱིར་རོ་ཟེར། འདི་ལས་བདག་གིར་བྱ་བ་ཞེས་པའི་འགྲེལ་པ་བརྒྱབ་པ་རེད། རང་གིས་བྱས་པའི་ལས་ཀྱི་རྣམ་པར་མྱོང་བའི་ཕྱིར་རོ་སྟེ། རང་གིས་བསགས་པའི་ལས་ཀྱི་འབྲས་བུ་རང་གིས་མྱོང་། གཞན་གྱིས་མི་མྱོང་བ། གཞན་གྱིས་བསགས་པའི་ལས་ཀྱི་འབྲས་བུ་གཞན་གྱིས་མྱོང་བར་མ་གཏོགས་རང་གིས་མི་མྱོང་བ་ལ་ཨ་ནི་ལས་བདག་གིར་བྱ་བ་ཟེར་གྱི་རེད་ཟེར་བ། རང་གིས་བྱས་པའི་ལས་ཀྱི་རྣམ་པའི་མྱོང་བའི་ཕྱིར་རོ་སྟེ། རང་གིས་བསགས་པའི་ལས་ཀྱི་འབྲས་བུ་རང་གིས་མྱོང་། གཞན་གྱིས་མི་མྱོང་། གཞན་གྱིས་བསགས་པའི་ལས་ཀྱི་འབྲས་བུ་གཞན་གྱིས་མྱོང་། རང་གིས་མི་མྱོང་བ་ལ་ཨ་ནི་ལས་བདག་གིར་བྱ་བ་ཟེར་གྱི་རེད་ཟེར་བ། དྲི་བ་དང་པོ་ལན་སྤྲད། ད་གཉིས་པ། ཇི་ལྟར་ན་ལས་ཀྱི་ངོ་སྐལ་ལ་སྤྱོད་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་བ་ཡིན་ཞེ་ན་ཟེར་བ། ཨ་ནི་སངས་རྒྱས་ཀྱིས་ལས་ཀྱི་བགོ་སྐལ་ལ་སྤྱོད་པ་གསུངས་འདུག་བ། དེ་རེད་དྲི་བ་རེད། ཇི་ལྟར་ན་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཡིན་ཟེར། ག་འདྲ་ཞིག་ལ་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་བ་ཡིན་ཞེ་ན་ཟེར་བ། ཨ་ནི་ལན་སྤྲད་པ་རེད། ལན་སྤྲད། རང་གིས་བྱས་པའི་རྣམ་པར་སྨིན་པ་དེ་ལ་དགེ་བ་དང་མི་དགེ་བ་ལས་སོ་སོའི་བགོ་སྐལ་ལ་སྤྱོད་པའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནི་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་ནམ་ཡང་འབྲལ་འགྲོ་གི་མ་རེད་ཟེར་བ་རེད། དེ་དོན་དག་རེད། རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་ནམ་ཡང་འབྲལ་འགྲོ་གི་མ་རེད་ཟེར་བ་རེད། རང་གིས་རྒྱུ་དགེ་བ་བསགས་ཡོད་ན་འབྲས་བུ་བདེ་བ་མྱོང་གི་རེད་མ་གཏོགས་སྡུག་བསྔལ་མྱོང་གི་མ་རེད། རང་གིས་རྒྱུ་མི་དགེ་བ་བསགས་ཡོད་ན་འབྲས་བུ་སྡུག་བསྔལ་མྱོང་གི་རེད་མ་གཏོགས་དེ་ནས་བདེ་བ་མྱོང་གི་མ་རེད་ཟེར་བ་རེད། འདི་བཤད་རྒྱུ་ལ་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་བ་རེད་ཟེར་བ། ད་འདི་དགེ་བ་བསགས་པའི་འབྲས་བུ་དེ་བདེ་སྡུག་གཉིས་ཀ་ཡོང་བ་ལྟ་བུ། བདེ་སྡུག་གཉིས་ཀ་དེ་ནས་མ་འབྲལ་འགྲོ་གལ་ཡོད་མ་རེད་ཟེར་བ། སོ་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 ཡོང་གི་རེད་ཟེར་བའི་དོན་དག་རེད། ཨ་ནི་ཁོ་དྲི་བ་འདི་རེད་བ། ཇི་ལྟར་ན་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཡིན་ཟེར་ན། ག་འདྲ་ཞིག་ན་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་བ་རེད་ཟེར་བ་རེད། ཨ་ནི་ལན་ལ་རང་གིས་བྱས་པའི་རྣམ་པར་སྨིན་པ་མྱོང་བ་དེ་ལ་དགེ་བ་དང་མི་ལས་སོ་སོའི་བགོ་སྐལ་ལ་སྤྱོད་པ་སྟེ། རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་ག་དུས་ཡིན་ན་ཡང་འབྲལ་འགྲོ་ཡ་ཡོད་མ་རེད་ཟེར། གང་ཡིན་ཟེར་ན་རང་གིས་རྒྱུ་དགེ་བ་བསགས་ཡོད་ན་འབྲས་བུ་བདེ་བ་མྱོང་གི་རེད། མ་གཏོགས་འབྲལ་ནས་སྡུག་བསྔལ་མྱོང་བ་ལྟ་བུ་ཡོང་གི་མ་རེད། རང་གིས་རྒྱུ་མི་དགེ་བ་བསགས་ཡོད་ན་འབྲས་བུ་སྡུག་བསྔལ་མྱོང་གི་རེད་མ་གཏོགས་འབྲལ་ནས་བདེ་བ་མྱོང་བ་དེ་འདྲ་ཡོད་མ་རེད་ཟེར་རྒྱུ་ཡིན་པ་ལ་རང་གི་བགོ་སྐལ་ལ་སྤྱོད་པ་ཟེར་གི་རེད་ཟེར་བ། ཨ་ནི་དེའི་རྗེས་ལ་ཇི་ལྟར་ན་ལས་ཀྱི་སྐྱེ་གནས་པ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལས་ཀྱི་སྐྱེ་གནས་པ་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཇི་ལྟར་ན་ལས་ཀྱི་སྐྱེ་གནས་པ་ཡིན་ཞེ་ན་ཟེར་ན། ག་འདྲ་ཞིག་ལ་ལས་ཀྱི་སྐྱེ་གནས་པ་ཟེར་བ་ཡིན་ཟེར་ན་ཟེར་བ་རེད། ཨ་ནི་ལན་ལ་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་རྣམ་པར་སྤངས་པའི་ལས་ཀྱི་སྐྱེ་གནས་ལས་སེམས་ཅན་འབྱུང་བའི་ཕྱིར་རོ་སྟེ་ཟེར་བ་རེད། འབྲས་བུ་དེ་རྒྱུ་མེད་པ་དང་རྒྱུ་མེད་ནས་བྱུང་བ་མ་ཡིན་པར་རང་རང་གི་སྔར་བསགས་པའི་ལས་ལས་བྱུང་བ་ལ་ཟེར་བ་རེད་ཟེར་བ་རེད། རྒྱུ་མེད་པ་དང་མི་མཐུན་པའི་རྒྱུ་རྣམ་པར་སྤངས་པའི་ལས་ཀྱི་སྐྱེ་གནས་ལས་སེམས་ཅན་འབྱུང་བའི་ཕྱིར་རོ་སྟེ། འབྲས་བུ་དེ་རྒྱུ་མེད་དང་གཅིག་རྒྱུ་མེད་ནས་བྱུང་བ་མ་ཡིན་པར་རང་རང་གི་སྔར་བསགས་པའི་རྒྱུ་ལས་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཡིན་དུས་དེ་ལ་ལས་ཀྱི་སྐྱེ་གནས་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ད་བཞི་པ་རུ་ཇི་ལྟར་ན་ལས་བརྟེན་པར་བྱ་བ་ཡིན་ཞེ་ན་སྟེ། ག་འདྲ་ཞིག་ལ་ལས་བརྟེན་པར་བྱ་བ་ཟེར་བ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་ལས་ཀྱིས་བཅིངས་པ་ལས་རྣམ་པར་ཐར་པར་བྱེད་པའི་གཉེན་པོའི་ལས་བརྟེན་པའི་ཕྱིར་རོ་སྟེ། འཁོར་བ་ལས་ཐར་བར་བྱེད་མཁན་ཟག་མེད་ཀྱི་ལས་དེ་སེམས་ཅན་རྣམས་ཀྱི་སྐྱབས་གནས་ཡིན་པ་ལ་ཨ་ནི་ད་ལྟ་དེ་ལས་བརྟེན་པར་བྱ་བ་ཟེར་གྱི་རེད་ཟེར་བ་རེད། ལས་ཀྱིས་བཅིངས་པ་ལས་རྣམ་པར་ཐར་པར་བྱེད་པའི་གཉེན་པོའི་ལས་བརྟེན་པ་ཡིན་པའི་ཕྱིར་རོ་སྟེ། སྡུག་བསྔལ་ལས་འཁོར་བ་སྡུག་བསྔལ་ལས་ཐར་བར་བྱེད་མཁན་ཟག་མེད་ཀྱི་ལས་དེ་སེམས་ཅན་རྣམས་ཀྱི་སྐྱབས་གནས་ཡིན་པ་ལ་དེ་ནི་ལས་བརྟེན་པར་བྱ་བ་ཟེར་གྱི་རེད་ཟེར་བ་རེད། ད་ལས་ནི་སེམས་ཅན་དེ་ནི་མཐོན་པོ་དང་དམའ་བ་ཟེར་འབྲེལ་བ་ཅན་སེམས་ཅན་མཐོན་པོ་དང་དམའ་བ་གང་ཞེ་ན་སྟེ། དེ་ནི་ད་དེར་བ་སེམས་ཅན་དེ་ནི་འོ་ན་སེམས་ཅན་མཐོན་པོ་ཟེར་བ་དང་སེམས་ཅན་དམའ་བོ་ཟེར་བ་དང་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནི་ལན་ལ་བདེ་འགྲོ་དང་ངན་འགྲོར་ལུས་ཐོབ་པའོ་སྟེ། ད་འདི་ལ་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་བེད་སྤྱོད་བྱེད་དགོས་རེད། ཨ་ནི་བདེ་འགྲོ་དང་ངན་འགྲོ་ཐོབ་པའོ་སྟེ། འཕེན་བྱེད་ཀྱི་ལས་ལ་བརྟེན་ནས་ལྷ་དང་མིའི་ནང་དུ་ལྷ་དང་མིའི་ལུས་ཐོབ་མཁན་དེ་ལ་སེམས་ཅན་མཐོན་པོ་ཟེར་གྱི་རེད་ཟེར་བ་རེད། བདེ་འགྲོ་དང་ངན་འགྲོའི་ལུས་ཐོབ་པའོ་སྟེ། འཕེན་བྱེད་ཀྱི་ལས་ལ་བརྟེན་ནས་ལྷ་དང་མིའི་ནང་དུ་ལྷ་མིའི་ལུས་ཐོབ་མཁན་དེ་སེམས་ཅན་མཐོན་པོ། འཕེན་བྱེད་ཀྱི་ལས་ལ་བརྟེན་ནས་ངན་སོང་དུ་ངན་འགྲོའི་ལུས་ཐོབ་མཁན་སེམས་ཅན་དེ་ལ་སེམས་ཅན་དམའ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ད་འདི་འཕེན་བྱེད་ད་རྫོགས་བྱེད་ངན་པ་དང་གྱ་ནོམ་པ་གང་ཞེ་ན་སྟེ། སེམས་ཅན་ངན་པ་དང་སེམས་ཅན་བཟང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། གྱ་ནོམ་པ་ཟེར་ན་བཟང་པོ་རེད་བ། སེམས་ཅན་ངན་པ་དང་གྱ་ནོམ་པ་གང་། སེམས་ཅན་ངན་པ་དང་སེམས་ཅན་བཟང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་དེ་དག་ཉིད་སྐྱོན་དང་ལྡན་པ་དང་ཡོན་ཏན་དང་ལྡན་པའོ་སྟེ། ད་ལུས་ཐོབ་ཚར་བ་ཡིན་ན་ཡང་། རྫོགས་བྱེད་ཀྱི་ལས་ལ་བརྟེན་ནས་ཚེ་ཐུང་བ་ལ་སོགས་པའི་སྐྱོན་ཡོད་མཁན་དེ། ཨ་ནི་སེམས་ཅན་ངན་པ་ཟེར་གྱི་རེད་ཟེར་བ་རེད། སེམས་ཅན་ངན་པ་ཟེར་གྱི་རེད་ཟེར། ལུས་ཐོབ་ན་ཡང་རྫོགས་བྱེད་ཀྱི་ལས་ཀྱི་དབང་གིས་ཚེ་རིང་བ་ལ་སོགས་ཡོད་མཁན་གྱི། ཚེ་རིང་བ་ལ་ཡོན་ཏན་ཡོད་མཁན་གྱི་སེམས་ཅན་དེ་རྣམས་སེམས་ཅན་བཟང་པོ་ཟེར་གྱི་རེད་ཟེར་བ། འོ་དེ་བཤད་སོང་རེད། དེ་ནས་ཡང་དེ་རེད། ད་ཡང་འདིར་མདོ་ལ་གསུངས་པ་ནང་བཞིན་དེ་རེད་བ། ག་སོ་རེད། སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་གང་གསུངས་པ་དེ་ལ་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཇི་ལྟ་བུ། དེ་ནས་བསམ་གྱིས་མི་ཁྱབ་པ་ད་དང་པོ་དེ་པོ་བྲིས་ན་འགྲིག་རེད། སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་ཞེས་གང་གསུངས་པ་དེ་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཇི་ལྟ་བུ་སྟེ། སངས་རྒྱས་ཀྱི་མདོ་ལས་གསུངས་པ་ལྟར། ལས་ཀྱི་འབྲས་བུ་བསམ་གྱིས་མི་ཁྱབ་པ་དེ་ག་འདྲ་ཞིག་ལ་ཟེར་བ་ཡིན་ཟེར་བ་རེད། དེ་ག་འདྲ་ཡིན། ཨ་ནི་སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་གང་གསུངས་པ་དེ་ལ། ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་ཇི་ལྟ་བུ་སྟེ། སངས་རྒྱས་ཀྱི་མདོ་ལས་གསུངས་པ་ལྟར། ལས་ཀྱི་འབྲས་བུ་བསམ་གྱིས་མི་ཁྱབ་པ་ཟེར་བ་དེ་ག་འདྲ་ཞིག་ཡིན་ཟེར་བ། བསམ་གྱིས་མི་ཁྱབ་པ་ནི་ཇི་ལྟ་བུ་སྟེ། བསམ་གྱིས་མི་ཁྱབ་པ་ཟེར་ན་ག་འདྲ་ཞིག་ཡིན་ཟེར་དྲི་བ་གཉིས་བཏང་རེད། ཨ་ནི་རིམ་པ་བཞིན་ལན་སྤྲད་པ་རེད། ལས་དགེ་བའི་རྣམ་པར་སྨིན་པ་ལྷ་དང་མི་རྣམས་ཀྱི་ནང་དུ་འདོད་པ་ནི་བསམ་གྱིས་མི་ཁྱབ་པ་སྟེ་ཟེར་བ་རེད། དེ་ནས་རྒྱུ་ཟག་བཅས་ཀྱི་དགེ་བའི་ལས་ཀྱི་འབྲས་བུ་ལྷ་དང་མིའི་ནང་དུ་སྐྱེས་ནས་བདེ་བ་མྱོང་ཚུལ་དེ་ང་ཚོས་བསམ་གྱིས་མི་ཁྱབ་པ་རེད་ཟེར་བ་རེད། ལས་དགེ་བའི་རྣམ་པར་སྨིན་པ་ལྷ་དང་མི་རྣམས་ཀྱི་ནང་དུ་འདོད་པ་ནི་བསམ་གྱིས་མི་ཁྱབ་པ་སྟེ། དེ་ནས་ཟག་བཅས་ཀྱི་དགེ་བའི་ལས་ཀྱི་འབྲས་བུ་ལྷ་དང་མིའི་ནང་དུ་སྐྱེས་ནས་བདེ་བ་མྱོང་ཚུལ་དེ་བསམ་གྱིས་མི་ཁྱབ་པ་རེད་ཞེས་པ་རེད། ཨ་ནི་མི་དགེ་བའི་ལས་ཀྱི་རྣམ་པར་སྨིན་པ་དེ་སེམས་ཅན་དམྱལ་བ་དང་དུད་འགྲོ་ཡི་དྭགས་ངན་སོང་ངན་འགྲོ་ལོག་པར་ལྟུང་བ་རྣམས་མི་འདོད་པ་ཞེས་བྱ་བ་ནི་བསམ་གྱིས་མི་ཁྱབ་པ་སྟེ་ཟེར་བ། ཡང་མི་དགེ་བའི་ལས་ཀྱི་འབྲས་བུ་ངན་སོང་གསུམ་དུ་སྐྱེས་ནས་སྡུག་བསྔལ་མྱོང་ཚུལ་དེའང་ང་ཚོས་བསམ་གྱིས་མི་ཁྱབ་པ་རེད་ཟེར་བ་རེད། དེ་འདྲ་ལས་འདིས་སེམས་ཅན་རྣམས་ཀྱི་ལུས་སྣ་ཚོགས་གྱུར་ཞེས་བྱ་བ་ནི་བསམ་གྱིས་མི་ཁྱབ་པ་སྟེ་ཟེར་བ་སྟེ། རྒྱུ་ལས་ཆུང་ཆུང་འདི་དང་འདི་རྣམས་ལ་བརྟེན་ནས་སེམས་ཅན་གྱི་ལུས་ཁ་དོག་བཟོ་ལྟ་ལ་སོགས་མ་འདྲ་བ་མ་འདྲ་བ་སྣ་ཚོགས་བྱུང་བ་འདི་ཚོ་ཡང་ང་ཚོས་ཀྱི་བསམ་གྱིས་མི་ཁྱབ་པ་རེད་ཟེར་བ། དེ་རེད་བ། ད་ལས་འདིས་སེམས་ཅན་རྣམས་ཀྱི་ལུས་སྣ་ཚོགས་གྱུར་ཞེས་བྱ་བ་འདི་ནི་བསམ་གྱིས་མི་ཁྱབ་པ་སྟེ། རྒྱུ་ལས་ཆུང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 ་འདི་དང་འདི་རྣམས་ཀྱིས་སེམས་ཅན་གྱི་ལུས་ཀྱི་ཁ་དོག་སྣ་ཚོགས་པ། བཟོ་ལྟ་སྣ་ཚོགས་པ། རིགས་སྣ་ཚོགས་པ་ལ་སོགས་པ་དེ་མ་འདྲ་བ་མ་འདྲ་བ་བྱུང་བ་འདི་ཚོ་ཡང་བྱུང་ཚུལ་ཡང་ང་ཚོས་བསམ་གྱིས་མི་ཁྱབ་པ་ཡིན་ཟེར་བ་རེད། དེ་ནས་ལས་དགེ་བ་དང་མི་དགེ་བ་དེ་དག་ཉིད་གནས་དང་དངོས་པོ་དང་རྒྱུ་དང་རྣམ་པ་རྣམས་རྣམ་པར་སྨིན་པ་རབ་ཏུ་དབྱེ་བས་ནི་བསམ་གྱིས་མི་ཁྱབ་ཞེས་པའི་སྟེ་ཟེར་བ་རེད། དེ་ནས་འབྲས་བུ་མི་འདྲ་བ་སྣ་ཚོགས་སྒྲུབ་མཁན་ལས་དེ་ཟེར་བ། འབྲས་བུ་མི་འདྲ་བ་མི་སྣ་ཚོགས་སྒྲུབ་མཁན་གྱི་ལས་དེ། སྐྱེ་བ་སྔ་མ་ལ་གནས་གང་དུ་བསགས། སེམས་ཅན་དང་སེམས་ཅན་གང་སེམས་ཅན་དང་སེམས་ཅན་མིན་གང་ལ་བརྟེན་ལས་དང་ལས་དེ་ལྟ་བུ་བསགས་པའི་སྐོར་དེ་ཚོ་ཡང་ང་ཚོས་བསམ་གྱིས་མི་ཁྱབ་པ་རེད་ཟེར་བ། དཔེར་ན་ད་ལྟའི་སྐབས་སུ་འབྲས་བུ་སྣ་ཚོགས་པ་ཡོད་རེད་བ། ད་ལྟའི་སྐབས་སུ་འབྲས་བུ་སྣ་ཚོགས་པ་དེ་ཚོ་ལ་རྒྱུ་ལས་ཞེས་པ་རེད། རྒྱུ་ལས་དེ་ཚེ་སྔ་མ་ས་ཆ་ག་བ་ག་བ་ལ་བསགས། སེམས་ཅན་དང་སེམས་ཅན་མ་ཡིན་སུ་ལ་བརྟེན་ནས་བསགས་ལ་སོགས་པའི་སྐོར་དེ་ང་ཚོས་བསམ་གྱིས་མི་ཁྱབ་པ་རེད་ཟེར་བ་འདི་ལབ་ཡ་རེད། ཨ་ནི་ལས་དགེ་བ་དང་མི་དགེ་བ་དེ་དག་གནས་པ་དང་དངོས་པོ་དང་རྒྱུ་དང་རྣམ་པར་སྨིན་པ་དང་རབ་ཏུ་དབྱེ་བ་བསམ་གྱིས་མི་ཁྱབ་པ་སྟེ། ད་ལྟའི་སྐབས་སུ་འབྲས་བུ་མི་འགྲུབ་པ་སྣ་ཚོགས་སྒྲུབ་པའི་རྒྱུ་ལས་དེ། ཚེ་སྔ་མ་ལ་གནས་གང་དུ་བསགས། སེམས་ཅན་དང་སེམས་ཅན་མ་ཡིན་གང་ལ་བརྟེན་ནས་བསགས་པ་ལ་སོགས་པའི་སྐོར་ནི་ང་ཚོས་བསམ་གྱིས་མི་ཁྱབ་པ་ཡིན་ཟེར་བ་རེད། ད་ཕྱིའི་དངོས་པོ་སྣ་ཚོགས་མངོན་པར་སྒྲུབ་པར་བྱེད་པའི་ལས་བསམ་གྱིས་མི་ཁྱབ་པ་སྟེ་ཟེར་བསྡོམས་ནས་ཏེ། ཕྱིའི་དངོས་པོ་མི་འདྲ་བ་མི་འདྲ་བ་སྣ་ཚོགས་སྒྲུབ་པའི་རྒྱུ། ལས་ཆུང་ཆུང་དེ་ཚོ་གི་སྐོར་ཡང་ང་ཚོས་བསམ་གྱིས་མི་ཁྱབ་པ་ཡིན་ཟེར་བ་རེད། ཕྱིའི་དངོས་པོ་སྣ་ཚོགས་སྒྲུབ་པར་བྱེད་པའི་ལས་བསམ་གྱིས་མི་ཁྱབ་པ་སྟེ། ཕྱིའི་དངོས་པོ་རི་ར་བ་ཁང་ཁྱིམ་མི་འདྲ་བ་སྣ་ཚོགས་སྒྲུབ་པའི་རྒྱུ་ལས་ཆུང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 ་དེ་ཚོའི་སྐོར་ཡང་ང་ཚོས་བསམ་གྱིས་མི་ཁྱབ་པ་ཡིན་ཟེར་བ་རེད། ཨ་ནི། ནོར་བུ་དང་སྔགས་དང་སྨན་དང་འཁྱུད་དཔྱད་ཟེར་ན། གསང་བའི་སྨན་དཔྱད་རེད། གསང་བ་ཆེན་པོ་བྱས་ནས་སྨན་བཅོས་བྱེད་སྟངས་དེ་འཁྱུད་དཔྱད་ཟེར་དུས། ད་གསང་བའི་སྒོ་ནས་སྨན་བཅོས་བྱེད་སྟངས་ཅིག་ལ་འཁྱུད་དཔྱད་ཟེར་བ་རེད། མདོར་ན་ནོར་བུ་དང་སྔགས་དང་སྨན་དང་འཁྱུད་དཔྱད་དང་ལྡན་པའི་ལས་བསམ་གྱིས་མི་ཁྱབ་པ་སྟེ་ཟེར་བ་རེད། ཨ་ནི་ནོར་བུ་ཆུ་ཤེལ་ལས་ཆུ་འབྱུང་བ་རེད། འདིའི་སྐོར་ཡང་ང་ཚོ་བསམ་གྱིས་མི་ཁྱབ། སྨན་འགའ་ཞིག་ལུས་ལ་ཉར་བསྡད་པ་ཡིན་ན་མཐོང་ཡ་མེད་པ་ཆགས་འགྲོ་གི་རེད། འདིའི་སྐོར་ཡང་ང་ཚོས་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་སྔགས་བརྒྱབ་བཞག་པ་ན་མེ་ལག་པ་ཚིག་མ་ཐུབ་པ་ལྟ་བུ་ཆགས་འགྲོ་གི་རེད། དེའི་སྐོར་ཡང་ང་ཚོས་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། ད་གསང་བའི་སྨན་བཅོས་བྱེད་སྟངས་ཅིག་ཡོད་རེད། ཨ་ནི་དཔེར་ན་རིམས་ཀྱི་ན་ཚ་སྡུག་ཅག་ཞེ་པོ་ན་ཡོད་པ་ཡིན་ན་དེ་ལ་གསང་བའི་སྨན་བཅོས་བྱེད་སྟངས་ཡོད་རེད། ཨ་ནི་ལུང་པ་གསུམ་གྱི་གཤམ་ལ་ཡོད་པའི་རྡོ་ཆུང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 ་གསུམ་ཡར་ལེན་ནས་རིའི་རྩེ་མཐོ་ས་ཅིག་ལ་ཕྱིན་ནས་རིམས་ནད་ཁྱེད་ཚོ་ཕར་སོང་ཞིག་ཟེར་ཁ་ནས་བརྗོད། ཨ་ནི་ལུང་པ་གསུམ་ནང་དུ་རྡོ་གཡུག་བཞག་པ་གཡུག་བཞག་དུས་རིམས་ནད་ཞི་འགྲོ་གི་ཡོད་རེད། དེ་ལ་སོགས་པའི་གསང་བའི་སྨན་བཅོས་ཀྱི་ལས་ཀྱི་ནུས་པ་དེ་ཚོ་ཡང་ང་ཚོས་བསམ་གྱིས་མི་ཁྱབ་པ་རེད་ཟེར་བ་རེད། ལགས་སོ།